ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཡེ་ཤེས་ཉན་ཤེས་ཁྲི་འཛིན་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཡེ་ཤེས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ། མཆོད་ཡུམ་གྱི་མཐའ་དཔྱད་པ་ལ། མཚན་གཞི་ལ་མཐའ་དཔྱད་པ། མཚན་ཉིད་དབྱེ་བ་དང་བཅས་པ་ལ་མཐའ་དཔྱད་པ། ཡུམ་སྲས་ཀྱི་དོན་ལ་མཐའ་དཔྱད་པ། གོ་རིམ་ལ་མཐའ་དཔྱད་པ་དང་བཞི་ཡོད་པ་ལས། དང་པོ་གཉིས་གོང་དུ་སོང་ནས་གསུམ་པ། ཨ་ནི་ཡུམ་སྲས་ཀྱི་དོན་ལ་མཐའ་དཔྱད་པ་རེད། དེ་ལ་དེ་ནས་ཨཱརྱ་བཞེད་པ་ལ། ཡུམ་དང་སྲས་གཉིས་པོ་དེ་མཚན་ཉིད་དང་མཚོན་བྱ་ལ་སྦྱར། དུས་མཉམ་དུ་ཁས་བླངས་སོང་རེད། དེ་ནས་རེད་མདའ་བའི་བཞེད་པ་ལ། ཡུམ་དང་སྲས་གཉིས་དེ་སྔ་ཕྱི་རྒྱུད་ཐ་དད་པའི་སྟེང་དུ་ཕྱིན་པ་རེད། གཅིག་བྱས་ན་ད་གིན་ཞོགས་ཀས་བཤད་འགྲོ་དུས་རེད་མདའ་བའི་གི་བཞེད་སྲོལ་ལ། ཡུམ་དང་སྲས་གཉིས་པོ་དེ་སྔ་ཕྱི་རྒྱུད་ཐ་དད་པ་དེ་རང་ལུགས་དང་མཐུན་པ་རེད་ཟེར་ནས་བཤད་པ་ཡིན་ན་ཧ་གོ་ས་མ་རེད། ཁ་ཤོར་འགྲོ་དུས་གང་ལྟར། ཨ་ནི་རེད་མདའ་བའི་གི་ཡུམ་དང་སྲས་གཉིས་པོ་དེ་སྔ་ཕྱི་ཁས་ལེན་པ་རེད། རྒྱུད་ཐ་དད་པའི་ཁས་ལེན་པ་རེད། ང་རང་ཚོ་དང་རྩ་ནས་འདྲ་གི་མ་རེད། ང་རང་ཚོ་གི་ཡུམ་དང་སྲས་གཉིས་པོ་ལ་སྔ་ཕྱི་ཡོད་རེད་དེ། རྒྱུད་ཐ་དད་པ་ཁས་ལེན་གི་མ་རེད། ཡུམ་དང་སྲས་གཉིས་རྒྱུད་གཅིག་གི་སྟེང་དུ་བཤད་དགོས་ཀྱི་ཡོད་རེད། དེ་རེད་བ། དེ་རེད། བྱས་ཙང་རེད་མདའ་བའི་གི་ཡུམ་དང་སྲས་གཉིས་པོ་དེ་ཡུམ་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་གཉིས་མེད་ཡེ་ཤེས་ལྟ་བུ་དེ་ཡིན། སྲས། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་སྲས་བཞི་ཡོད། དེ་ནི་ཡུམ་དང་སྲས་གཉིས་པོ་དེ་དུས་སྔ་ཕྱི་རྒྱུད་ཐ་དད་དེ་བཞག་གི་ཡོད་ཟེར་བ་རེད། ཨ་ནི་རེད་མདའ་བའི་གི་ཡབ་སྲས་བཞག་པའི་སྐབས་སུ་ཡབ་དང་སྲས་ཡིན་ན་རྒྱུད་ཐ་དད་པ་ཡིན་པས་ཁྱབ་ཟེར་བ་རེད། རང་ལུགས་ལ་ཡབ་དང་སྲས་ཡིན་ན་ཡང་རྒྱུད་ཐ་དད་པ་ཡིན་པས་མ་ཁྱབ། ཡུམ་དང་སྲས་ཡིན་ན་ད་མཐའ་གཅིག་ཏུ་རྒྱུད་ཐ་དད་མ་ཡིན་པས་ཁྱབ་ཟེར་རང་ལུགས་ཁས་ལེན་རེད། འོ་དེ་འདྲའི་གི་རེད་མདའ་བའི་ཡུམ་སྲས་བཤད་པའི་སྐབས་སུ། དེ་ནས་ད་ལྟ་ཞུས་པ་ནང་བཞིན་བྱས་ནས། ཡུམ་དེ་སངས་རྒྱས་འཕགས་པ་སངས་རྒྱས་སྔ་མ་གཅིག་གི། སངས་རྒྱས་སྔ་མ་གཅིག་གི་གཟུང་འཛིན་གཉིས་མེད་ཡེ་ཤེས་དེ་ཡུམ་ཡིན། དེ་ལ་བརྟེན་ནས་སྲས་འཕགས་པ་བཞི་བྱུང་བ་རེད། ཨ་ནི་དེ་ཚོ་དུས་སྔ་ཕྱི་རྒྱུད་ཐ་དད་ཡིན་པས་ཁྱབ་ཟེར་བ་རེད། ཡབ་དང་སྲས་བཤད་པའི་སྐབས་སུ་ཡང་ཡབ་དང་སྲས་གཉིས་པོ་དེ་རྒྱུད་ཐ་དད་ཡིན་པས་ཁྱབ་ཟེར་བ་རེད། ང་རང་ཚོ་རྦད་ཁ་ཁ་ཕྱིན་པ་རེད། ཡབ་སྲས་བཞག་པ་ཡིན་ན་ཡང་རྒྱུད་ཐ་དད་ཡིན་པས་མ་ཁྱབ། ཡུམ་སྲས་བཞག་པའི་སྐབས་སུ་ད་མཐའ་གཅིག་ཏུ་རྒྱུད་ཐ་དད་མ་ཡིན་ཟེར་བཤད་དགོས་རེད། འོ་འདི་ལུགས་སྲོལ་གཉིས་པ་དེ་ཡུམ་སྲས་ལ་དཔྱད་པའི་སྐབས་སུ་བཞེད་སྲོལ་གཉིས་པ་དེ། ཨ་ནི་གསུམ་པ་དེ་གི་ཡུམ་དང་སྲས་གཉིས་པོ་དེ་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ཡིན། སྔ་ཕྱི་ཡིན་ཟེར་བ་རེད། དེ་ཡིན་དུས་ཡུམ་དེ་གཞུང་ཤེར་ཕྱིན་དངོས་པོ་བརྒྱད་འདུས་བྱས་ཀྱི་ཆ་ལྟ་བུ། སྲས་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་ལྟ་བུ་བཞག། བྱས་ཙང་སྐྱེད་བྱེད་ཀྱི་ཡུམ་དེ་དེ་རེད། ག་སོ་རེད། གཞུང་ཤེར་ཕྱིན་དངོས་པོ་འདུས་བྱས་ཀྱི་ཆ་དེ་ཚོ་དངོས་པོ་བརྒྱད་འདུས་བྱས་ཀྱི་ཆ་དུ་སྐྱེད་བྱེད་ཡུམ་ཡིན། གཞི་བདེན་སྒྲུབ་བྱེད་ཀྱི་ཡུམ་དེ། དེ་ནས་རྣམ་མཁྱེན་ལ་ཆ་བཞག་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་དེ་ནས་རྣམ་མཁྱེན་དེ་ཡིན། ཡིན་ན་ཡང་འདི་གཞི་བདེན་སྒྲུབ་བྱེད་ཀྱི་ཡུམ་རེད་དེ་ཡུམ་བཏགས་པ་བ་ཡིན་ཟེར་བ་རེད། ཨ་ནི་དེ་ནས་ལམ་ཤེས་ལ་བསམ་བློ་བཏང་པ་ཡིན་ན་ཡང་ཡུམ་དེ་འགྲོ་སྟངས་གཅིག་པ་འདྲ་བོ་རེད་དེ། དེ་ནས་གཞི་བདེན་སྒྲུབ་བྱེད་ཡུམ་དེ། བྱང་སེམས་འཕགས་པའི་རྒྱུད་ཀྱི་ལམ་ཤེས་དེ་རེད། ཡིན་ན་ཡང་དེ་འདྲའི་ལམ་ཤེས་དེ་ཡུམ་བཏགས་པ་བ་ཡིན་ཟེར་བ་རེད། ཨ་ནི་གཞི་ཤེས་ལ་བསམ་བློ་བཏང་ན་ཡང་ཉན་ཐོས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་གཞི་བདེན་སྒྲུབ་བྱེད་ཡུམ་རེད་དེ། དེ་འདྲའི་དེ་ཡུམ་བཏགས་པ་བ་ཡིན་ཟེར་བ་རེད། བྱས་ཙང་ད་གིན་ཞོགས་ཀས་ཀྱི་མཇུག་ལ་མ། དེས་མཁྱེན་པ་གཞན་གཉིས་ལ་འགྲེའོ་ཟེར་ཏེ་དོན་དག་འདི་རེད། དེས་ཟེར་དུས། སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་དེ་གཞི་བདེན་སྒྲུབ་བྱེད་ཀྱི་ཡུམ་ཡིན་ན་ཡང་། ཡུམ་བཏགས་པ་བ་ཡིན་ཟེར་བ་དེས་མཁྱེན་པ་གཞན་གཞི་ཤེས་དང་ལམ་ཤེས་གཉིས་པོ་ལ་ཡང་ སྦྱར་དགོས་ཀྱི་རེད། དེ་དུས་དེ་ནས་བྱང་སེམས་འཕགས་པའི་རྒྱུད་ཀྱི་ལམ་ཤེས་དེ་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ཡིན་ན་ཡང་ཡུམ་བཏགས་པ་བ། ཉན་ཐོས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ཨ་ནི་དེ་ག་སོ་རེད། བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ཡིན་ན་ཡང་ཡུམ་བཏགས་པ་བ་ཡིན་ཟེར་ནས་རིགས་པ་ཁ་འགྲེ་དགོས་རེད་ཟེར་དོན་དག་འདི་རེད། ད་དེ་འདྲའི་གི་ལུགས་སྲོལ་མ་འདྲ་བ་གསུམ་བྱུང་བ་རེད། དེ་ལྟར་ལུགས་གསུམ་ཡོད་པ་ལས་དང་པོ་ཨཱརྱ་གི་འདོད་པ་དེ་རེད། ཨཱརྱ་གིས་ཡུམ་དང་སྲས་གཉིས་པོ་དེ་དུས་མཉམ་དུ་ཁས་ལེན་པ་རེད། ཡུམ་དང་སྲས་གཉིས་པོ་དེ་མཚན་ཉིད་དང་མཚོན་བྱར་ཁས་བླངས་སོང་བ་རེད། དེ་མ་བྱུང་ཟེར་རྒྱུ་རེད་ཟེར་རྒྱུ་རེད། དང་པོ་ཨཱརྱ་གི་འདོད་པ་ལ་ཟེར་དགོས་རེད། ཨཱརྱ་གི་དེ་ནས་ཡུམ་མཁྱེན་པ་གསུམ་དང་སྲས་འཕགས་པ་བཞི་པོ་དེ་ཡུམ་སྲས་རེད་ཟེར་ཏེ་རྣམ་པར་གཞག་བྱ་འཇོག་བྱེད་ཀྱི་ཡུམ་སྲས་ཡིན་ཅེས་གསུངས་པ་ལ་ཨ་ནི་སྐྱོན་འདི་ཡོད་རེད་ཟེར། དང་པོ་ལ་ཨ་ནི་སྐྱོན་གཞི་ཤེས་ཆོས་ཅན། ཐེག་དམན་འཕགས་པའི་རྣམ་པར་འཇོག་བྱེད་ཀྱི་རྒྱུ་མ་ཡིན་པར་ཐལ། ནམ་རྒྱུན་ང་ཚོ་དེ་ནས་ཚད་མ་བཤད་པའི་སྐབས་སུ་མཚན་ཉིད་ལ་འཇོག་བྱེད་ཟེར་ནས་བཤད་ད་གི་རེད་བ། དེ་རེད་དོན་དག་དེ། བྱས་ཙང་གཞི་ཤེས་ཆོས་ཅན། ཐེག་དམན་འཕགས་པའི་རྣམ་པར་འཇོག་བྱེད་ཀྱི་རྒྱུ་ཟེར་ན་རྣམ་པར་འཇོག་བྱེད་རྩ་ནས་མ་ཡིན་པར་ཐལ། དེའི་མཚན་ཉིད་མ་ཡིན་པའི་ཕྱིར་ཟེར་ན། ཨ་ནི་གཞི་ཤེས་དེ་ཐེག་དམན་འཕགས་པ་དེའི་མཚན་ཉིད་མ་ཡིན་པའི་ཕྱིར་ཟེར་བ་རེད། ཁོང་གིས་དེ་རེད་ག་སོ་རེད། མདོར་ན་དེ་ག་སོ་རེད། མདོར་ན་ཐེག་དམན་གཞི་ཤེས་དང་ཐེག་དམན་འཕགས་པ་གཉིས་པོ་དེ་ཡུམ་སྲས་བཞག་པ་རེད། ཨཱརྱ་གི་བཞེད་པ་ལ་ཐེག་དམན་འཕགས་པ་དང་ཡུམ་གཞི་ཤེས་གཉིས་པོ་དེ་ཡུམ་སྲས་བཞག་ཐེག་དམན་འཕགས་པ་དེ་སྲས། གཞི་ཤེས་དེ་དེ་ནས་ཡུམ་ལ་བཞག་པ་རེད། དེ་དུས་སྐབས་ལ་མཚན་ཉིད་དང་མཚོན་བྱ་ལ་སྦྱར་སོང་བ་རེད། དེ་དུས་སྐབས་ལ་དུས་མཉམ་དུ་ཁས་ལེན་སོང་རེད་བ། བྱས་ཙང་རྟགས་གསལ་བཏང་དུས་འདི་རེད། གཞི་ཤེས་ཆོས་ཅན། ཁྱོད་ཐེག་དམན་འཕགས་པའི་རྣམ་པར་འཇོག་བྱེད་ཀྱི་རྒྱུ་མ་ཡིན་པར་ཐལ། དེའི་མཚན་ཉིད་མ་ཡིན་པའི་ཕྱིར་ཟེར་ན། གཞི་ཤེས་དེ་ཐེག་དམན་འཕགས་པ་དེའི་མཚན་ཉིད་མ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ནི་དམ་བཅའ་ལ་ཁས་བླངས་ཀྱི་བསལ་བ་ཞུགས་འགྲོ་གི་ཡོད་རེད། དེ་ནས་དེའི་མཚན་ཉིད་མ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ནས་དེ་ནས་ལབ་ཐུབ་ཀྱི་མ་རེད། དེའི་མཚན་ཉིད་མ་ཡིན་པའི་ཕྱིར། དེའི་མཚན་ཉིད་མ་ཡིན་པའི་ཕྱིར་ཟེར་ན། རྟགས་མ་གྲུབ་ནས་ལབ་ཐུབ་ཀྱི་མ་རེད། མཚན་ཉིད་མ་ཡིན་པ་དེ་ཚད་མས་གྲུབ་སོང་བ་རེད། གལ་སྲིད་ཁྱོད་རང་གིས་ཡང་དེ་འདྲས་ལབ་ནས་གལ་ཏེ་རྣམ་མཁྱེན་དེ་ད་གཞི་ཤེས་དེ་ད་མཚན་ཉིད་མ་ཡིན་པར་འགྲིག་རྒྱུ་བྱེད་ཤོག་ཟེར་བ་ཁོ་གིས། གཞི་ཤེས་དེ་ད་མཚན་ཉིད་མ་ཡིན་པར་འགྲིག་རྒྱུ་བྱེད་ཤོག་རྣམ་མཁྱེན་དེ་སངས་རྒྱས་འཕགས་པའི་མཚན་ཉིད་རེད་ཟེར་བ་ཁོ་གིས། གལ་ཏེ་ཁྱེད་རང་གིས་རྣམ་མཁྱེན་དེ་སངས་རྒྱས་འཕགས་པའི་རྣམ་པར་འཇོག་བྱེད་ཀྱི་རྒྱུ་ཟེར་ནས་མཚན་ཉིད་ཟེར་བ་རེད། ད་ཁོ་གིས་དང་པོ་དེ་གཞི་ཤེས་ཆོས་ཅན། ཐེག་དམན་འཕགས་པའི་རྣམ་པར་འཇོག་བྱེད་ཀྱི་རྒྱུ་མ་ཡིན་པར་ཐལ། དེའི་མཚན་ཉིད་མ་ཡིན་པའི་ཕྱིར་ཟེར་དུས། རྟགས་གསལ་ལན་སྤྲད་མ་དམ་བཅའ་སྤོས་ནས་གཞི་ཤེས་དེ་ད་ལྟ་མ་ཡིན་པའི་བྱེད་ཆོག་སྟེ། རྣམ་མཁྱེན་དེ་ཐེག་ཆེན་འཕགས་པའི་མཚན་ཉིད་ཡིན་ཟེར་བ་རེད། བྱས་ཙང་གལ་ཏེ་ཁྱེད་རང་གི་རྣམ་མཁྱེན་དེ་སངས་རྒྱས་འཕགས་པའི་རྣམ་པར་འཇོག་བྱེད་ཀྱི་རྒྱུ་སྟེ། སངས་རྒྱས་འཕགས་པའི་མཚན་ཉིད་ཡིན་ཏེ། རྣམ་མཁྱེན་དེ་རྒྱུད་ལ་ལྡན་པའི་གང་ཟག་དེ་སངས་རྒྱས་འཕགས་པར་འཇོག་ནུས་པའི་ཕྱིར་ཟེར་བ་རེད། དེ་ཟེར་དུས་རྣམ་མཁྱེན་དེ་སངས་རྒྱས་འཕགས་པའི་མཚན་ཉིད་བཞག་ན་ཡང་འགྲིག་གི་རེད་ཟེར་བ་རེད། རྣམ་མཁྱེན་སུ་ལ་ཡོད་སོང་ན་ཡོད་ས་དེ་སངས་རྒྱས་འཕགས་པ་ཆགས་འགྲོ་གི་རེད་ཟེར་བ་རེད། རྣམ་མཁྱེན་སུ་ལ་ཡོད་ན་ཡང་ཡོད་མཁན་དེ་སངས་རྒྱས་འཕགས་པ་ལ་བཞག་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་མཚན་ཉིད་ཡིན་ཟེར་བ་རེད། བྱས་ཙང་གལ་ཏེ་རྣམ་མཁྱེན་དེ་སངས་རྒྱས་འཕགས་པའི་རྣམ་པར་འཇོག་བྱེད་ཀྱི་རྒྱུ་སྟེ། ཨ་ནི་མཚན་ཉིད་སངས་རྒྱས་འཕགས་པའི་མཚན་ཉིད་ཡིན་ཏེ། རྣམ་མཁྱེན་དེ་རྒྱུད་ལ་ལྡན་པའི་རྟེན་གྱི་གང་ཟག་སུ་ཡིན་ན་ཡང་སངས་རྒྱས་འཕགས་པར་རྣམ་མཁྱེན་གྱིས་འཇོག་ནུས་པའི་ཕྱིར་ཟེར་ན། དེ་ནི་ཁྱབ་པ་ཡོད་མ་རེད་ཟེར། འདི་དཀའ་ལས་ཁག་པོ་རེད་ཟེར། དེ་འདྲའི་ཁྱབ་པ་བརྩིས་ན། འོ་ན་དག་སའི་ཡེ་ཤེས་ཆོས་ཅན། དག་ས་ཟེར་ན་ས་བརྒྱད་པ་དགུ་པ་10་པ་ལ་ཟེར་དགོས་རེད། དག་ས། ག་རེ་ཟེར་ན་འདི་དག་ཟེར་དེ་འདི་རེད། མཚན་འཛིན་གྱི་དྲི་མས་དག་སོང་བ། མཚན་འཛིན་གྱི་དྲི་མས་དག་སོང་བའི་ས་དེ་གསུམ་ཡོད་རེད། བྱང་ཆུབ་སེམས་དཔའི་ས་གསུམ། ས་བརྒྱད་པ། ས་དགུ་པ། ས་10་པ་གསུམ། བདེན་འཛིན་གྱི་དྲི་མས་དག་པའི་ས་ཨ་ནི་10་ཡོད་རེད་བ། ས་དང་པོ་ནས་ས་10་བར་དུ་བདེན་འཛིན་གྱི་དྲི་མས་དག་སོང་བ་རེད། འདི་དག་ཟེར་དེ་མཚན་འཛིན་གྱི་དྲི་མས་དག་པ་རེད། ཨ་ནི་དག་སའི་ཡེ་ཤེས་ཟེར་ན་ས་བརྒྱད་པ་དགུ་པ་བཅུ་པའི་ཡེ་ཤེས་ཆོས་ཅན། དེ་ནི་ཐེག་ཆེན་འཕགས་པའི་རྣམ་པར་འཇོག་བྱེད་ཀྱི་རྒྱུ་ཟེར་ན་ཐེག་ཆེན་འཕགས་པའི་མཚན་ཉིད་ཡིན་པར་ཐལ་ཟེར་བ་རེད། དེ་ནི་དག་སའི་ཡེ་ཤེས་དེ་རྒྱུད་ལ་ལྡན་པའི་རྟེན་གྱི་གང་ཟག་དེ་དེར་འཇོག་ནུས་པའི་ཕྱིར་ཟེར་ན་ཐེག་ཆེན་འཕགས་པ་དེར་འཇོག་ནུས་པའི་ཕྱིར་ཟེར་བ་རེད། ཅེས་དག་སའི་ཡེ་ཤེས་སུ་ལ་ཡོད་ན་ཡང་ཐེག་ཆེན་འཕགས་པ་ད་བཞག་ཐུབ་ཀྱི་རེད་དེ། ཐེག་ཆེན་འཕགས་པའི་མཚན་ཉིད་ལ་དག་སའི་ཡེ་ཤེས་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདི་རེད་ག་སོ་རེད། དག་སའི་ཡེ་ཤེས་སུ་ལ་ཡོད་ན་ཡང་ཡོད་ས་དེ་ཐེག་ཆེན་འཕགས་པ་ལ་བཞག་ཐུབ་ཀྱི་རེད་དེ། ཐེག་ཆེན་འཕགས་པའི་མཚན་ཉིད་ལ་དག་སའི་ཡེ་ཤེས་འགྲོ་གི་མ་རེད་ཟེར་བ་རེད། འགྲོ་ན་ཨ་ནི་དེ་ག་སོ་རེད། ས་དང་པོའི་བྱང་སེམས་ཀྱི་སྟེང་དུ་མ་ཁྱབ་པ་ཆགས་འགྲོ་གི་རེད། དཔེ་དེ་བཞིན་དུ་རྣམ་མཁྱེན་རྒྱུད་ལ་ལྡན་པའི་གང་ཟག་དེ་སངས་རྒྱས་འཕགས་པར་བཞག་ན་ཡང་སངས་རྒྱས་འཕགས་པ་དེའི་མཚན་ཉིད་ལ་རྣམ་མཁྱེན་འགྲོ་གི་མ་རེད་ཟེར་བ་རེད། འགྲོ་ན་དག་སའི་ཡེ་ཤེས་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད་དེ་ཨར་གི་དེ་ནས་ཡུམ་སྲས་གཉིས་པོ་དེ་རྣམས་མཚན་ཉིད་དང་མཚོན་བྱ་ལ་ཁས་བླངས་སོ་དེ་འགྲིག་མི་འདུག་ཟེར་བ་རེད། ད་གཉིས་པ་ས་དེ་དོན་རྩ་གཉིས་རེད་མདའ་བ་དེ་རེད། རེད་མདའ་བས། རེད་མདའ་བས་གསུངས་འགྲོ་དུས་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་གཉིས་མེད་ཀྱི་ཡེ་ཤེས་དེ་ཡུམ་ཟེར་བ་རེད། དེ་ནས་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་བྱང་སེམས་འཕགས་པ་སངས་རྒྱས་འཕགས་པ་དེ་ཚོ་སྲས་ཡིན། སྔ་ཕྱི་ཡོད། རྒྱུད་ཐ་དད་ཡིན་ཟེར་གོ་རེད། འདིའི་སྟེང་དུ་རྟགས་གསལ་བཏང་དགོས་རེད། གཉིས་པ་ལ་ཟེར་གོ་རེད། ད་དེ་འདྲའི་བྱས་ཙང་འདི་ད་ལྟ་དེ་རིགས་ག་སོ་རེད། སངས་རྒྱས་འཕགས་པའི་གཟུང་འཛིན་གཉིས་མེད་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཡིན་པ་དེ་སྒྲུབ་བྱེད་ལ། དེ་ནི་རྣམ་མཁྱེན་གྱི་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར། དེའི་རྐྱེན་བྱས་ནས་འཕགས་པ་བཞི། དེའི་རྐྱེན་བྱས་ནས་དང་པོར་ཉན་རང་གི་འཕགས་པ་བྱུང་། ཉན་རང་དང་བྱང་སེམས་འཕགས་པ་བྱུང་། ཨ་ནི་འཕགས་པ་དེ་ཚོ་གསུམ་རྣམ་མཁྱེན་རྒྱུད་ལ་ཐོབ། ཡང་སངས་རྒྱས་ཆགས་རྣམ་མཁྱེན་རྒྱུད་ལ་ཐོབ། ཡང་ཆོས་འཁོར་བསྐོར་འགྲོ་དུས་དེ་ལ་འཕགས་པ་བཞི་བྱུང་བ་ཡིན་དུས། ཨ་ནི་ཡུམ་གྱི་ནང་ནས་ཡོད་ན་མེད་ན་དེ། ཨ་ནི་གཟུང་འཛིན་གཉིས་མེད་ཡེ་ཤེས་ཡིན་དུས་ཡུམ་སྲས་ཞེས་པའི་སྐབས་ཀྱི་ཡུམ་དེ་གཉིས་མེད་ཀྱི་ཡེ་ཤེས་སྟེང་དུ་འགྲོ་དགོས་རེད་ཟེར་གོ་རེད། ཁོང་གིས་འདིར་བ་ག་སོ་རེད། ཡུམ་དང་སྲས་ཟེར་མཁན་དེ། ཡུམ་དེ་ཡུམ་ཐམས་ཅད་ཀྱི་རྒྱལ་པོ། ཡུམ་ཐམས་ཅད་ཀྱི་གཙོ་བོ། གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་སྟེང་དུ་འགྲོ་དགོས་ཀྱི་རེད་ཟེར་གོ་རེད། རྒྱུ་མཚན། གཟུང་འཛིན་གཉིས་མེད་ཡེ་ཤེས་དེ་ཡོད་པ་ཡིན་ན་ཆོས་འཁོར་བསྐོར་ཐུབ་ཀྱི་ཡོད་རེད། ཆོས་འཁོར་བསྐོར་བ་ཡིན་ན་ཨ་ནི་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་བྱང་སེམས་འཕགས་པ་ཡོང་གི་ཡོད་རེད། དེ་ཚོ་མཐར་སངས་རྒྱས་ནས་རྣམ་མཁྱེན་ཐོབ་འགྲོ་དུས་ཡང་ཆོས་འཁོར་བསྐོར་ཡོང་དུས་གང་ལ་ཡང་དེ་ནང་བཞིན་འཕགས་པ་ཞིག་འཁྲུངས་ཡོང་གི་རེད། བྱས་ཙང་དེ་ཡིན་དུས་གང་ལ་ཡུམ་སྲས་བཞག་པའི་སྐབས་ཡུམ་དེ་ཡུམ་གྱི་གཙོ་བོ་གཉིས་མེད་ཀྱི་ཡེ་ཤེས་སྟེང་དུ་བཞག་དགོས་ཟེར་གོ་རེད། ད་གཙོ་བོ་འདི་རེད། ཁོང་གིས་ཡུམ་སྲས་སྤྱིར་བཏང་ནས་ད་དཔེར་ན་དེ་རེད་བ་ག་སོ་རེད། གཞི་ཤེས་ལམ་ཤེས་ལྟ་བུ་དེ་ཡུམ་ཡིན་ཆོག་གི་རེད་དེ། ཡུམ་གྱི་གཙོ་བོ་འདྲ་བོ་དེ་གཉིས་མེད་ཀྱི་ཡེ་ཤེས་རེད། ཡུམ་སྲས་བཞག་པའི་སྐབས་ཀྱི་ཡུམ་དེའང་གཉིས་མེད་ཀྱི་ཡེ་ཤེས་སྟེང་དུ་འགྲོ་དགོས་རེད་ཟེར་གོ་རེད། ད་གཉིས་མེད་ཀྱི་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཡིན་པའི་སྒྲུབ་བྱེད་དེ། གཉིས་མེད་ཡེ་ཤེས་ཀྱི་བདག་རྐྱེན་གྱིས་ཆོས་འཁོར་བསྐོར། འཕགས་པ་བཞི་འཁྲུངས། ཡང་སངས་རྒྱས་འཕགས་པ་དེ་ཆོས་འཁོར་བསྐོར། ཡང་འཕགས་པ་བཞི་འཁྲུངས་པ་ཡིན་དུས་ཨ་ནི་གཉིས་མེད་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཆགས། ཡུམ་སྲས་བཞག་པའི་སྐབས་ཡུམ་དེ་གཉིས་མེད་ཡེ་ཤེས་སྟེང་དུ་འགྲོ་དགོས་རེད་ཟེར་བ་རེད། དེ་ཁོང་གི་ཉུང་ཉུང་ཞེ་པོ་ཆགས་སོང་བ་དེ་རེད། ད་འདི་ལ་ད་གཅིག་པར་འོ་ན་ས་བཅུ་པའི་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཡིན་པར་ཐལ། ས་བཅུ་པའི་ཡེ་ཤེས་དེ་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་དུས། སྔར་ལྟར་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་བྱང་སེམས་འཕགས་པ་སངས་རྒྱས་འཕགས་པ་འབྱུང་བའི་ཕྱིར། དེ་འདྲའི་སངས་རྒྱས་འཕགས་པའི་ཆོས་འཁོར་བསྐོར་དུས་ཡང་སངས་རྒྱས་འཕགས་པ་ལ་སོགས་པའི་སྲས་ཤིག་འབྱུང་བའི་ཕྱིར་ཟེར་བ་རེད། དེ་ནི་གཅིག་པ་གཅིག་རྐྱང་རེད། རྟགས་མ་གྲུབ་ཟེར་ན་དེ་ནི། ས་བཅུ་པའི་ཡེ་ཤེས་དེ་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་བའི་སྔར་ལྟར་བྱུང་བ་རྟགས་མ་གྲུབ་ཟེར་ན་དེར་ཐལ་ཟེར་ན། ད་ས་བཅུ་པའི་ཡེ་ཤེས་ཆོས་ཅན། ཁྱོད་ཀྱིས་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་དུས་སྔར་ལྟར་སངས་རྒྱས་འཕགས་པ་བཞི་འབྱུང་བ་དེར་ཐལ། ས་བཅུ་པའི་བྱང་སེམས་དེ། གཞན་ངོར་མི་གཞན་ཡི་སེམས་ཅན་གཞན་གྱི་ངོ་ལ་གཞན་དོན་བྱེད་ཚུལ་སངས་རྒྱས་འཕགས་པ་དང་མཚུངས་པའི་ཕྱིར་ཏེ། མངོན་རྟོགས་རྒྱན་ལས། གང་གིས་སངས་རྒྱས་སར་གནས་པ། བཅུ་པ་ཡིན་པར་ཤེས་པར་བྱ། ལ་སོགས་གསུངས་པའི་ཕྱིར་ཟེར་བ་རེད། གཅིག་པ་གཅིག་རྐྱང་རེད་དེ་བ་རེད། ཁྱེད་རང་གིས་ཡུམ་སྲས་ཞེས་པའི་སྐབས་ཀྱི་ཡུམ་དེ་གཟུང་འཛིན་གཉིས་མེད་ཡེ་ཤེས་ལ་བཞག་དགོས་ཀྱི་རེད། ག་རེ་རེད་ཟེར་ན་ཆོས་འཁོར་བསྐོར་འཕགས་པ་བཞི་འཁྲུངས་འདུག་ཟེར་བ་རེད། ཡང་ན་ས་བཅུ་པའི་བྱང་སེམས་ཀྱི་ཡེ་ཤེས་དེའང་ཡུམ་གྱི་གཙོ་བོ་ལ་བཞག་དགོས་ཐུག་རེད། དེ་ཡང་ཆོས་འཁོར་བསྐོར་འཕགས་པ་བཞི་འཁྲུངས་པ་ལས་ཀ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ཟེར་བ་རེད། རྩ་བར་འདོད། འོ་ད་དེས་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་བས་སྔར་ལྟར་བྱུང་བ་མ་རེད། ས་བཅུ་པའི་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཡིན་པར་ཐལ་ཟེར་བ་ལ་རྩ་བར་འདོད་ཟེར་བ་ཡིན་ན། ཨ་ནི་སངས་རྒྱས་ཀྱི་གཉིས་མེད་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཡིན་ཟེར་བའི་དམ་བཅའ་དེ་ཁས་བླངས་འགལ་བ་རེད་ཟེར་བ་རེད། དེ་འཁོར་གསུམ་ཕྱིན་པ་རེད། ད་འདི་ག་རེ་ཟེར་ན་ས་བཅུ་པའི་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཡིན་པར་ཐལ། དེས་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་བས་སྔར་ལྟར་སྲས་འཕགས་པ་བཞི་འབྱུང་བའི་ཕྱིར་ཟེར་བའི་རྟགས་གསལ་ཏག་ཏག་འགྲོ་གི་ཡོད་རེད། འགྲོ་གི་རེད་བ། དེ་ནས་བྱས་རྟགས། དེ་ནས་ཚད་མས་གྲུབ། ཁྱབ་པ་ཚད་མས་གྲུབ། དམ་བཅའ་ལ་ཁས་བླངས་ཀྱི་བསལ་བ་ཞུགས་འགྲོ་གི་རེད། འཁོར་གསུམ་ཡིན་ཟེར་རྒྱུ་རེད། ཁོ་སྤྱིར་བཏང་རེད་མདའ་བ་ཁོ་རང་གིས་འདི་གསུངས་འདུག་བ། ཡུམ་སྲས་བཞག་པའི་སྐབས་ཀྱི་ཡུམ་དེ། སངས་རྒྱས་འཕགས་པའི་གཉིས་མེད་ཡེ་ཤེས་ལ་བཞག་དགོས་རེད། ཁོ་ཡུམ་གྱི་ནང་ནས་གཙོ་བོ་དེ་རེད་ཟེར་དགོས་རེད། ག་རེ་རྒྱུ་མཚན་ག་རེ་རེད་ཟེར་ན་དེ་ནི་གཉིས་མེད་ཡེ་ཤེས་དེས་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར། དེ་ནས་འཕགས་པ་བཞི་བྱུང་བ་རེད་ཟེར་དགོས་རེད། དེ་ནས་གཅིག་པ་གཅིག་རྐྱང་རེད། ས་བཅུ་པའི་ཡེ་ཤེས་དེའང་ཡུམ་སྲས་ཞེས་པའི་གི་ཡུམ་ལ་བཞག་དགོས་རེད། ཁོ་ལ་ཡང་ཡུམ་གྱི་གཙོ་བོ་ཞེས་པའི་དོན་དག་ཚང་འགྲོ་གི་འདུག་ག་རེ་ཟེར་ན་ཁོས་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་དུས་སྔར་ལྟར་འཕགས་པ་བཞི་ཡོང་གི་ཡོད་རེད་ཟེར་གོ་རེད། བྱས་ཙང་རྩ་བར་འདོད་ན་ཁས་བླངས་དང་འགལ། ཡུམ་གྱི་གཙོ་བོ་དེ་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་གཉིས་མེད་ཡེ་ཤེས་སུ་འདོད་པ་དེ་གི་ཁས་བླངས་དང་འགལ་ཟེར་གོ་རེད། ད་བྱས་ཙང་དེ་རེད་བ་ག་སོ་རེད། ད་བྱས་ཙང་དེ་ཡིན་དུས་ད་གཞན་དག་དེ་ཚོ་ཡུམ་མཚན་ཉིད་པ་མ་ཡིན་པ་འདྲ་པོ་བཤད་སོང་རེད། ཡུམ་གྱི་གཙོ་བོ་ཟེར་ད་ཡུམ་གྱི་གཙོ་བོ་ཟེར་དུས་ཡུམ་མཚན་ཉིད་པའི་དོན་དག་འདྲ་པོ་རེད་ཤག་ཡུམ་མཚན་ཉིད་པ་ཟེར་བའི་དོན་དག་ད་རེད་མདའ་བའི་སྔོན་ལ་གཟུང་འཛིན་གཉིས་མེད་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཡིན་ཏེ་ཟེར་གཙོ་བོ་གི་དོན་དག་དེ་ཡུམ་མཚན་ཉིད་པ་རེད། ཡུམ་མཚན་ཉིད་པའི་དོན་དག་རེད། ཁོང་གིས་གསུངས་འདུག་ད་ལྟ་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་གཉིས་མེད་ཡེ་ཤེས་དེ་ཡུམ་གཙོ་བོ་རེད་ཟེར་གོ་རེད། ཡུམ་གཙོ་བོ་རེད་ལབ་ན་རེད། ཡུམ་གཙོ་བོ་ཞེས་པའི་དོན་དག་དེ་ཡུམ་མཚན་ཉིད་པ་ལ་ཟེར་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ད་རྟགས་གསལ་ཕར་བཏང་དུས་ས་བཅུ་པའི་ཡེ་ཤེས་དེའང་ཡུམ་མཚན་ཉིད་པ་ཡིན་པར་ཐལ། སངས་རྒྱས་འཕགས་པའི་ཡུམ་གཉིས་མེད་ཡེ་ཤེས་ཡུམ་མཚན་ཉིད་ཡིན་པའི་འཇོག་བྱེད་ཚང་མ་ཁོ་ལ་ཚང་བའི་ཕྱིར་ཟེར་དོན་དག་རེད། བྱས་ཙང་འདི་རྟགས་གསལ་འདྲ་བོ་ཁ་བསྒྱུར་བྱས་ན་དོན་དག་རང་ཆགས་ཀྱང་ཚིག་བསྒྱུར་བྱས་པ་ཡིན་ན་ས་བཅུ་པའི་ཡེ་ཤེས་དེ་ཡུམ་གྱི་གཙོ་བོ་ཡིན་པར་ཐལ་ཟེར་ན་ས་བཅུ་པའི་ཡེ་ཤེས་ཆོས་ཅན་ནི་ཁྱོད་ཡུམ་མཚན་ཉིད་པ་ཡིན་པར་ཐལ་ཟེར་བ་རེད། དེ་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་བས་སྔར་ལྟར་བྱུང་བའི་ཕྱིར་ཏེ། སངས་རྒྱས་ཀྱི་གཉིས་མེད་ཡེ་ཤེས་དེ་ཡུམ་མཚན་ཉིད་པ་ཡིན་པའི་སྒྲུབ་བྱེད་ཚང་མ་ས་བཅུ་པའི་ཡེ་ཤེས་ཁོ་ལ་ཡང་ཚང་བའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་ཚང་བ་དེར་ཐལ། དེ་ནས་ས་བཅུ་པའི་ཡེ་ཤེས་དེས་ཆོས་འཁོར་བསྐོར་ནས་སྲས་འཕགས་པ་འཁྲུངས་པ་སངས་རྒྱས་དང་གཅིག་པ་གཅིག་རྐྱང་བྱུང་བའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། དེ་ནས་གང་གིས་སངས་རྒྱས་སར་གནས་པ་བཅུ་པ་ཡིན་པར་ཤེས་པར་བྱ་ལ་སོགས་ཁོ་ཚོ་བསྟན་པའི་ཕྱིར་ཟེར་བ་རེད། ད་བྱས་ཙང་འདི་ག་ལ་རོང་སྟོན་གྱི་འདི་རེད་བ། རོང་སྟོན་མ་རེད། རེད་མདའ་བའི་གི་ཡུམ་སྲས་ཞེས་པའི་གི་ཡུམ་དེ་སངས་རྒྱས་ཀྱི་གཉིས་མེད་ཡེ་ཤེས་ལ་བཤད་སོང་བ་རེད། འདིའི་སྐབས་སུ་ཡུམ་གྱི་གཙོ་བོ་ཟེར་མཁན་དེ་ཡུམ་མཚན་ཉིད་པ་ཞེས་པའི་དོན་དག་རེད། བྱས་ཙང་དེ་ཡིན་དུས་ཁོ་རང་གི་བཞེད་པ་ལ་ཡུམ་སྲས་ཞེས་པའི་ཡུམ་དེ་ཡུམ་མཚན་ཉིད་པ་ཅིག་དགོས་ཀྱི་རེད་ཟེར་གྱི་རེད། ད་ཡིན་དུས་གཞི་ཤེས་དང་ལམ་ཤེས་གཉིས་པོ་དེ་ཡུམ་མཚན་ཉིད་པ་མ་རེད་ཟེར་བའི་དོན་དག་རེད། མ་རེད། བྱས་ཙང་དེ་རུ་དེ་རྩ་བའི་འགྲོ་སྟངས་འདྲ་བོ་འདུག་ཟེར་རེད། བྱས་ཙང་རེད་མདའ་བ་གི་འདོད་པ་ལ་བཤད་ཡོང་དུས་ཡུམ་སྲས་ཞེས་པའི་གི་ཡུམ་དེ་ཡུམ་གྱི་གཙོ་བོ་ཡུམ་མཚན་ཉིད་པ་ཅིག་དགོས་ཟེར་གྱི་རེད། ད་ཡུམ་མཚན་ཉིད་པ་དེ་བཙལ་ག་འགྲོ་དུས་གཟུང་འཛིན་གཉིས་མེད་ཡེ་ཤེས་མ་གཏོགས་རྙེད་ཀྱི་མ་རེད་ཟེར་གྱི་རེད། གཟུང་འཛིན་གཉིས་མེད་ཡེ་ཤེས་དེ་ཡུམ་མཚན་ཉིད་པ་ཡིན་པའི་རྒྱུ་མཚན་འདྲ་པོ་དེ་ཁོས་ཀྱི་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་ནས་ཨ་ནི་གྲུབ་འབྲས་ལ་སྲས་འཕགས་པ་ཞིག་བྱུང་བ་རེད་ཟེར་གྱི་རེད། ཨ་ནི་དེ་ནས་རྟགས་གསལ་བཏང་དུས་གཅིག་པ་གཅིག་རྐྱང་རེད། ཨ་ནི་ས་བཅུ་པའི་ཡེ་ཤེས་དེའང་ཡུམ་མཚན་ཉིད་པ་ཡིན་པ་ཆགས་འགྲོ་ས་རེད། ག་རེ་ཟེར་ན་ས་བཅུ་པའི་ཡེ་ཤེས་དེས་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་དུས་སྲས་འཕགས་པ་བཞི་འབྱུང་གི་འདུག་ཟེར་བ་རེད། འདོད་ཟེར་ན་ནི་ཁས་བླངས་དང་འགལ་བ་རེད། དེ་འདྲའི་ས་བཅུ་པའི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཡེ་ཤེས་དེ་གིས་ཆོས་འཁོར་བསྐོར་ནས་སྲས་འཕགས་པ་བཞི་བྱུང་བ་དེ་ཁས་མ་བླངས་ན་ནི་མངོན་རྟོགས་རྒྱན་དང་འགལ་གི་རེད་ཟེར་བ་རེད། འོ་འདི་རེད་དེ། བྱས་ཙང་དེ་ཡིན་དུས་ཡུམ་གྱི་གཙོ་བོ་ཟེར་བ་དེ་ལ་བསམ་བློ་ཅིག་བཏང་ནས་ཡུམ་གྱི་གཙོ་བོ་ཟེར་ན་ཡུམ་མཚན་ཉིད་པ་ཞེས་པའི་དོན་དག་རེད། རེད་མདའ་བ་གིས། མདོར་ན་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ནང་ནས་རྣམ་མཁྱེན་དེ་ཡུམ་མཚན་ཉིད་པ། གཞི་ཤེས་དང་ལམ་ཤེས་དེ་ཡུམ་བཏགས་པ་བ་ཁས་ལེན་དགོས་རེད། ད་གོང་གི་ད་ལྟ་དེ། འདོད་པ་གསུམ་ན་ཐ་མ་དེ་གི་དེ་ནས་ཐ་མ་དེ་གི་ག་སོ་རེད། རྣམ་མཁྱེན་ཡང་ཡུམ་བཏགས་པ་བ། གཞན་དོན་སྒྲུབ་བྱེད་དུ་གྱུར་པའི་རྣམ་མཁྱེན་ཡང་ཡུམ་བཏགས་པ་བ། གཞི་ཤེས་ཡང་ཡུམ་བཏགས་པ་བ། ལམ་ཤེས་ཡང་ཡུམ་བཏགས་པ་བ་ཁས་ལེན་དགོས་རེད། ང་རང་ཚོ་ཚང་མ་ཡུམ་མཚན་ཉིད་པ་ཁས་ལེན་དགོས་རེད། འོ་ད་གཞི་ཤེས་ཡིན་ནའི་རེད། ལམ་ཤེས་ཡིན་ནའི་རེད། རྣམ་མཁྱེན་ཡིན་ནའི་ཚང་མ་ཡུམ་མཚན་ཉིད་པར་ཁས་བླངས་ཟེར་རྒྱུ་རེད། འོ་དེ་རེད། བྱས་ཙང་ད་རྟགས་གསལ་གཉིས་པ་དེ། མཆོད་བརྗོད་ཀྱི་ད་དེ་རེད། ད་འདི་རྟགས་གསལ་དེ་འདི་རེད། ག་སོ་རེད། ད་ལྟ་དེ་རེད་མདའ་བ་གི་ཡུམ་མཚན་ཉིད་པ་ཡིན་ན་རྣམ་མཁྱེན་ཁོ་ན་ཡིན་པས་ཁྱབ་ཟེར་ཁས་བླངས་སོང་རེད་བ། འདི་ལ་རྟགས་གསལ་འདི་བཏང་དགོས་རེད་བ། མ་རེད། རྣམ་མཁྱེན་ཡང་ཡུམ། རྣམ་མཁྱེན་ཡང་དེ་ཁོ་དེ་རེད། ག་སོ་རེད། རྣམ་མཁྱེན་ཡང་ག་སོ་རེད། ཡུམ་བཏགས་པ་བ་ཁས་བླངས་སོང་རེད། མདོར་ན་ཡུམ་མཚན་ཉིད་པ་དེ་གཉིས་མེད་ཀྱི་ཡེ་ཤེས་གཅིག་པུ་རེད། གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་གཅིག་པུ་དེ་རེད་བ། དེ་འདྲ་ཡིན་དུས་ད་མཆོད་བརྗོད་ཀྱི་ཡང་ཟེར་ན་ཡང་ཟེར་ན་ཐལ་འགྱུར་ཐལ་བ་གཞན་སྐྱོན་གཞན་ཡང་ཟེར་བ་རེད། མཆོད་བརྗོད་ཀྱི་ཚིག་རྐང་དང་པོས་ཟེར་ན་ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། ཞེས་པའི་མཆོད་བརྗོད་ཀྱི་ཚིག་རྐང་དང་པོ་གསུམ་ཟེར། དང་པོ་གསུམ་དུ་ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་ན་ལམ་ཤེས་ཉིད་དེ་འཇིག་རྟེན་དོན་སྒྲུབ་མཛད་པ་གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཞེས་པའི་མཆོད་བརྗོད་ཀྱི་ཚིག་རྐང་དང་པོ་གསུམ་པོ་དེ། ཨ་ནི་སྲས་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་སྟེ་སྲས་འཕགས་པ་བཞིའི་ཡུམ་མཚན་ཉིད་པ་ཅིག་རྩ་བ་ནས་མ་བསྟན་པར་ཐལ་ཟེར་བ་རེད། ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡིན་ན། ཐེག་དམན་འཕགས་པ་དེའི་ཡུམ་དེ་ནི་མིན་དགོས་པར་ཁྱེད་རང་གིས་ཁས་བླངས་ཟེར། ཡུམ་མིན་དགོས་པ་དེ་ཡུམ་མཚན་ཉིད་པ་མིན་པ་གཅིག་པ་རེད། ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་ཡིན་ན་ཐེག་དམན་འཕགས་པ་དེའི་ཡུམ་མིན་དགོས་པ། ཡུམ་མཚན་ཉིད་པ་མིན་དགོས་པ་ཡང་ཁྱེད་རང་ཁས་བླངས། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ལམ་ཤེས་ཡིན་ན་བྱང་སེམས་འཕགས་པ་དེའི་ཡུམ་མིན་དགོས་པ། ཡུམ་མཚན་ཉིད་པ་མིན་དགོས་པ་ཁྱེད་རང་གིས་ཁས་བླངས། སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་ཡིན་ན་སངས་རྒྱས་འཕགས་པ་དེའི་ཡུམ་མིན་དགོས་པ། ཡུམ་མཚན་ཉིད་པ་མིན་དགོས་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་འདོད་ན་ཟེར་དུས་འདི་རེད་བ། ཨ་ནི་མཆོད་བརྗོད་ཀྱི་ཚིག་རྐང་དང་པོ་གསུམ་གྱིས་འཕགས་བཞིའི་ཡུམ་མཚན་ཉིད་པ་རྩ་བ་ནས་མ་བསྟན་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། དེ་ནི་དེ་རེད། མངོན་རྟོགས་རྒྱན་ཆོས་ཅན། ཆོས་ཅན་ཁ་སྐོང་། མངོན་རྟོགས་རྒྱན་ཆོས་ཅན། འཕགས་བཞིའི་ཡུམ་མཚན་ཉིད་པ་སྟོན་བྱེད་ཀྱི། འོ་རེད། མངོན་རྟོགས་རྒྱན་ན་ཆོས་ཅན། འཕགས་བཞིའི་ཡུམ་མཚན་ཉིད་པ་སྟོན་བྱེད་ཀྱི་མངོན་རྟོགས་རྒྱན་གྱི་གཞུང་རྩ་ནས་མེད་པར་ཐལ་ཟེར་བ་རེད། མཆོད་བརྗོད་ཀྱི་ཚིག་རྐང་དང་པོ་གསུམ་གྱིས་མ་བསྟན་པ་གང་ཞིག་དེ་མ་གཏོགས་གཞན་དག་ལ་འགྲོ་ས་རྩ་ནས་མེད་པའི་ཕྱིར་ཟེར་བ་རེད། དེ་ནི་ཞེས་གསུངས་ན་དཔེ་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ལ་འོག་ལ་སྐྱོག་ལན་ཅིག་བརྒྱབ་ཡོང་འདུག་བ། དམ་བཅའ་དེ་ཤོར་འགྲོ་དུས་སྐྱོག་ལན་བརྒྱབ་རེད། འདོད་ན་ཟེར་ཏེ་ད་གོང་གི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཚིག་རྐང་དང་པོ་གསུམ་གྱིས་འཕགས་བཞིའི་ཡུམ་མཚན་ཉིད་པ་རྩ་ནས་མ་བསྟན་པར་ཐལ། འདོད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ཆོས་ཅན་ཁ་སྐོང་། མངོན་རྟོགས་རྒྱན་ཆོས་ཅན། འཕགས་བཞིའི་ཡུམ་མཚན་ཉིད་པ་སྟོན་བྱེད་ཀྱི་མངོན་རྟོགས་རྒྱན་གྱི་གཞུང་རྩ་ནས་མེད་པར་ཐལ། ཚིག་རྐང་དང་པོ་གསུམ་གྱིས་འཕགས་བཞིའི་ཡུམ་མཚན་ཉིད་པ་མ་བསྟན་པ་གང་ཞིག་དེ་འོག་ལ་མ་ལ་དེ་ནས་བསྟན་བཅོས་ལུས་ཀྱི་སྐབས་སུ་ད་མེ་མེད་པ་བཞི་སྒྲུབ་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁོས་ལན་སྤྲད་དགོས་རེད། ད་འདི་དེ་འདི་ལ་དགོས་རེད་བ། ད་འདི་དེ་མཆོད་བརྗོད་ལ་མེད་ན་མངོན་རྟོགས་ཀྱི་གཞུང་ལ་མེད་པ་རེད། མཆོད་བརྗོད་ཀྱི་ཚིག་རྐང་དང་པོ་གསུམ་ལ་མེད་ན་ཁོ་འདི་ལ་མ་ཁྱབ་ཟེར་ལན་འགྲོ། སྐྱོན་མེད་དེ་ཟེར། མ་ཁྱབ་ཟེར་བ་ཐལ་འགྱུར་དེ། ད་དེ་ཆོས་ཅན། མངོན་རྟོགས་རྒྱན་ཆོས་ཅན། འཕགས་བཞིའི་ཡུམ་མཚན་ཉིད་པ་སྟོན་བྱེད་ཀྱི་རྒྱན་གཞུང་ཅིག་རྩ་ནས་མེད་པར་ཐལ་ཟེར་བ་རེད། མངོན་རྟོགས་རྒྱན་ཆོས་ཅན། ཁྱོད་ལ་འཕགས་བཞིའི་ཡུམ་མཚན་ཉིད་པ་སྟོན་བྱེད་ཀྱི་རྒྱན་གཞུང་ཅིག་རྩ་ནས་མེད་པར་ཐལ། མཆོད་བརྗོད་ཀྱི་ཚིག་རྐང་དང་པོ་གསུམ་གྱིས་ སྟོན་དགོས་པ་གང་ཞིག་དེས་མ་བསྟན་པའི་ཕྱིར་ཟེར་དུས་ཐལ་འགྱུར་ལ་སྐྱོན་མེད་ཟེར། མ་ཁྱབ་ཟེར་ཁོས་མ་ཁྱབ། མ་ཁྱབ་ཟེར་དུས་འདིར་བ་ག་སོ་རེད། དེ་ནས་མངོན་རྟོགས་རྒྱན་གྱི་ཚིག་རྐང་དང་པོ་གསུམ་གྱིས་དེ་ནས་འཕགས་བཞིའི་ཡུམ་མཚན་ཉིད་པ་མ་བསྟན་ན། འཕགས་བཞིའི་ཡུམ་མཚན་ཉིད་པ་སྟོན་བྱེད་ཀྱི་རྒྱན་གཞུང་མེད་པས་མ་ཁྱབ་ཟེར་བ་རེད། སྐྱོན་མེད་དེ་མ་ཁྱབ་ཟེར་བ་རེད། འོ་ན་ག་བ་རེད་ཟེར་ན། མཆོད་བརྗོད་ཀྱི་ཚིག་རྐང་ཐ་མ་དེས་དེ་བསྟན་པའི་ཕྱིར་ཟེར། མཆོད་བརྗོད་ཀྱི་ཚིག་རྐང་ཐ་མ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཚིག་རྐང་ཐ་མ་དེས་དེ་བསྟན་པའི་ཕྱིར་ཟེར་ན། འཕགས་བཞིའི་ཡུམ་མཚན་ཉིད་པ་དེ་བསྟན་པའི་ཕྱིར་ཟེར་བ་རེད། ཐ་མ་དེས་དེ་བསྟན། དེ་སྒྲ་འཇུག་ས་དེ་འཕགས་བཞིའི་ཡུམ་མཚན་ཉིད་པ་དེ་བསྟན་པའི་ཕྱིར་ཟེར་བ་རེད། ད་ཁོས་མ་ཁྱབ་ཟེར་བ་རེད། ང་རང་ཚོ་ཐལ་འགྱུར་བཏང་དུས། མངོན་རྟོགས་རྒྱན་ཆོས་ཅན། ཁྱོད་ལ་འཕགས་བཞིའི་ཡུམ་མཚན་ཉིད་པ་སྟོན་བྱེད་ཀྱི་རྒྱན་གཞུང་གི་རྩ་ན་མེད་པར་ཐལ། ཡོད་ན་མཆོད་བརྗོད་ཀྱི་ཚིག་རྐང་དང་པོ་གསུམ་གྱིས་བསྟན་དགོས་པ་གང་ཞིག་དེ་གིས་མ་བསྟན་པར་ཁྱེད་རང་འདོད་པའི་ཕྱིར་ཟེར་ན་སྐྱོན་མེད་ཟེར། མ་ཁྱབ་ཟེར་བ་རེད། ག་རེ་ཟེར་ན། མཆོད་བརྗོད་ཀྱི་ཚིག་རྐང་ཐ་མ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པ་དེས་ཨ་ནི་འཕགས་པ་བཞིའི་ཡུམ་མཚན་ཉིད་པ་བསྟན་པ་ཡིན་ཟེར་བ་རེད། དེ་ནས་བྱས་ན་ད་དུང་སྡུག་སོང་བ་རེད་ཟེར་བ། ད་སྡུག་སོང་བ་རེད། དང་པོ་གསུམ་གྱིས་བསྟན་པ་ཆགས་འགྲོ་གི་རེད། འོ་ན་ད་འགྲིག་འདུག་ཟེར་བ་རེད། དེ་ནས་ད་འགྲིག་སོང་། ཚིག་རྐང་དང་པོ་གསུམ། ཚིག་རྐང་དང་པོ་གསུམ་པོ་དེས་དེ་བསྟན་པར་ཐལ། འོ་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཚིག་རྐང་དང་པོ་གསུམ་པོ་དེས་འོ་ན་འཕགས་བཞིའི་ཡུམ་མཚན་ཉིད་པ་བསྟན་པ་དེར་ཐལ་ཟེར་བ་རེད། ཐ་མ་དེས་ཟེར་ན་ཚིག་རྐང་ཐ་མ་དེས་འཕགས་བཞིའི་ཡུམ་མཚན་ཉིད་པ་དེ་བསྟན་པ་གང་ཞིག་ཚིག་རྐང་ཐ་མ་དེ་ཚིག་རྐང་དང་པོ་དེ་གསུམ་གྱི་དོན་བསྡུ་ཡིན་པའི་ཕྱིར་ཟེར། དེ་གསུམ་གྱི་དེ་སྒྲ་དང་པོ་དེ་ཚིག་རྐང་ཐ་མ། དེ་སྒྲ་གཉིས་པ་དེ་ཚིག་རྐང་དང་པོ་གསུམ་ལ་འཇུག་དགོས་རེད། ཐ་མ་དེས་དེ་བསྟན་པ་གང་ཞིག་ཟེར་ན། ཚིག་རྐང་ཐ་མ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པ་དེས་འཕགས་བཞིའི་ཡུམ་མཚན་ཉིད་པ་བསྟན་པ་ཡིན་པར་ཁྱེད་རང་གིས་ཁས་བླངས་པ་གང་ཞིག་ཨ་ནི། མངོན་རྟོགས་རྒྱན་གྱི་ཚིག་རྐང་མཆོད་བརྗོད་ཀྱི་ཚིག་རྐང་ཐ་མ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པ་དེ། ཞེས་པ་དེ། དེ་ནས་ཚིག་རྐང་དང་པོ་ཉན་ཐོས་ཞི་བ་ཙམ་ན་ཀུན་ཤེས་ཉེར་ཞིའི་ཕྲིན་ལས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་ལ་ལམ་ཤེས་འཇིག་རྟེན་དོན་སྒྲུབ་མཛད་པ་གང་དང་ཡང་དག་ལྡན་པའི་ཐུགས་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཞེས་པའི་ཚིག་རྐང་དང་པོ་གསུམ་གྱི་དོན་བསྡུ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཁས་བླངས་དང་འགལ་བ་རེད། འདོད་ད་འདོད་མ་ལབ་རང་ལབ་རེད་འདོད་རེད། འདི་སྟེང་མ་འགྲོ་རང་འགྲོ་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ཁོ་གིས་མ་ཁྱབ་ཟེར་གོ་རེད། ཚིག་རྐང་ཐ་མ་གིས་བསྟན་ཟེར་གོ་རེད། དེ་ནས་ཚིག་རྐང་ཐ་མས་བསྟན་ན་དང་པོ་གསུམ་གྱིས་བསྟན་པ་ཆགས་འགྲོ་གི་རེད། ཚིག་རྐང་ཐ་མ་དེ་དང་པོ་གསུམ་གྱི་དོན་བསྡུ་རེད་ཟེར་གོ་རེད། འདོད་ན་ཁས་བླངས་དང་འགལ་ཟེར་གོ་རེད། ཡང་ཐལ་འགྱུར་གཅིག་རེད། ཡང་ཟེར་ཐལ་བ་གཞན་ཁོ་དེ་ཁ་སོ་རེད། རེད་མདའ་བ་གིས་ཉན་ཐོས་འཕགས་པ་དེ་ཉན་ཐོས་མཐོང་ལམ་པ་དེ། སངས་རྒྱས། ཉན་ཐོས་མཐོང་ལམ་པ་དེ་སྲས་ཡིན་པར་ཁས་བླངས་པ་རེད། ཉན་ཐོས་མཐོང་ལམ་འཕགས་པ་དེ་སྲས་ཡིན་པར་ཁས་བླངས་པ་རེད། རེད་བ། སྲས་ཡིན་པར་ཁས་བླངས་པ་རེད་བ། སངས་རྒྱས་ཀྱི་སྲས་ཡིན་པར་ཁས་བླངས་པ་དེ་མ་བྱུང་བ་རེད། ང་རང་ཚོའི་ལུགས་སྲོལ་ལ་ཉན་ཐོས་མཐོང་ལམ་འཕགས་པ་དེ་སྲས་རེད། ཡིན་ན་ཡང་སངས་རྒྱས་ཀྱི་སྲས་མ་རེད་ཟེར་གྱི་རེད། ཁོང་གིས་སངས་རྒྱས་ཀྱི་སྲས་ཡིན་པར་ཁས་བླངས་པ་རེད་བ། འོ་དེ་ཁས་བླངས་པ་དང་གཅིག་པ་རེད། དེ་ག་རེ་ཟེར་ན། ཡུམ་སྲས་ཞེས་པའི་སྐབས་ཀྱི་ཡུམ་སྲས་ཞེས་པའི་སྐབས་ཀྱི་ཡུམ་དང་སྲས་གཉིས་ཞེས་པའི་སྐབས་སུ་སྲས་ལ་ཉན་ཐོས་འཕགས་པ་ཡོད་དུས། ཨ་ནི་ཉན་ཐོས་འཕགས་པ་དེ་རྒྱུད་ཐ་དད་རེད་དེ་རེད། ཡུམ་སྲས་ཞེས་པའི་སྐབས་ཀྱི་ཨ་ནི་ཡུམ་དང་སྲས་གཉིས་ལས་རྒྱུད་ཐ་དད་པ་ཡིན། རྒྱུད་ཐ་དད་ཡིན་བཞིན་དུ་ཉན་ཐོས་འཕགས་པ་དེ་སྲས་ཡིན་ཟེར་དགོས་རེད་བ། དེའི་བྱས་ཙང་སངས་རྒྱས་སྲས་ལ་ཁས་བླངས་དགོས་ཐུག་པ་དང་གཅིག་པ་རེད། དེ་ལ་རྟགས་གསལ་དང་འོ་ན། ཉན་ཐོས་མཐོང་ལམ་པ་ཆོས་ཅན། སངས་རྒྱས་སྲས་ཡིན་པར་ཐལ། རྣམ་མཁྱེན་གྱི་སྲས་སུ་གྱུར་པའི་སློབ་པ་ཡིན་པའི་ཕྱིར་ཟེར་ན། རྣམ་མཁྱེན་གྱི་སྲས་སུ་གྱུར་པའི་སློབ་པ་ཡིན་པའི་ཕྱིར་ཟེར་ན། རྣམ་མཁྱེན་གྱི་བདག་རྐྱེན་བྱས་ནས་ཆོས་འཁོར་བསྐོར་བ་ལ་བརྟེན་ནས་བྱུང་བའི་སྲས་སློབ་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་ན་སངས་རྒྱས་ཀྱི་སྲས་ཡིན་པར་འདོད་ཟེར་བ། སངས་རྒྱས་ཀྱི་སྲས་ཡིན་པར་འདོད་ཟེར་བ་ཡིན་ན། ཨ་ནི་འདོད་དུ་འོ་འདོད་ན་ཨ་ནི་ཉན་ཐོས་མཐོང་ལམ་པ་ཆོས་ཅན་ནི་སངས་རྒྱས་ཀྱི་སྲས་མ་ཡིན་པར་ཐལ། ཡབ་ཀྱི་དབང་དུ་བྱས་པའི་སྲས་ཡང་མ་ཡིན། ཡུམ་གྱི་དབང་དུ་བྱས་ཡང་སྲས་ཡང་མ་ཡིན་པའི་ཕྱིར་ཟེར། རྟགས་མ་གྲུབ་ཟེར་བ་ཡིན་ན་ཉན་ཐོས་མཐོང་ལམ་པ་ཆོས་ཅན། ཡབ་ཀྱི་དབང་དུ་བྱས་པའི་སྲས་དང་ཡུམ་གྱི་དབང་དུ་བྱས་པའི་སྲས་གཉིས་ཀ་མ་ཡིན་པར་ཐལ། སངས་རྒྱས་ཀྱི་གཡོག་པོ་ཡིན་པའི་ཕྱིར་ཟེར་བ་རེད། སངས་རྒྱས་ཀྱི་གཡོག་པོ་ཡིན་པའི་ཕྱིར་ཏེ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཞེས་པའི་སྐབས་གཡོག་པོ་དེ་ཡིན་པའི་ཕྱིར་ཟེར་བ་རེད། ང་རང་ཚོ་གི་འདི་རེད་བ། འདི་རེད། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཟེར་ན། འཕགས་པའི་གང་ཟག་ཐམས་ཅད་ཀྱི་དཔོན་པོ་དེ། འཕགས་པའི་གང་ཟག་ཐམས་འདི་འཕགས་པའི་གང་ཟག་དེ་འདི་རེད། ང་ཚོ་དཀོན་མཆོག་རྗེས་དྲན་ན་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཟེར་འདི་འཕགས་པའི་གང་ཟག་དེ་ཐེག་ཆེན་འཕགས་པ་མ་རེད། དེ་ནས་འཕགས་པ་རྒྱུན་ཞུགས། འཕགས་པ་ཕྱིར་འོང་། འཕགས་པ་ཕྱིར་མི་འོང་། འཕགས་པ་ཉན་ཐོས་དེ་ཚོ་རེད། འཕགས་པ་བཞི་ཡོད་རེད། འཕགས་པ་བཞི་པོ་དེ་གི་དཔོན་པོ་སངས་རྒྱས་རེད། སངས་རྒྱས་དེ་གི་གཡོག་པོ་དེ་ནས་དེ་རེད་སོ། ད་དཔོན་པོ་དང་གཡོག་པོ་སྐད་ཆ་བཤད་དགོས་འདིར། འཕགས་པའི་གང་བྱང་ཆུབ་སེམས་དཔའ་ལ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་ལབ་དགོས་རེད། དེ་དུས་ཡབ་སྲས་རེད། གོ་ས་མཐོར་བཏང་བ་རེད། ཨ་ནི་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཟེར་དུས་འཕགས་པའི་གང་ཟག་དེ་འདི་རེད། ཉན་ཐོས་འཕགས། ཉན་ཐོས་རྒྱུན་ཞུགས་འཕགས་པ། རང་རྒྱལ་ཉན་ཐོས་རྒྱུན་ཞུགས་འཕགས་པ། ཨ་ནི་དེ་ནང་བཞིན་དེ་རེད་བ། ག་སོ་རེད། དེ་ནས་ཕྱིར་འོང་འཕགས་པ། ཕྱིར་མི་འོང་འཕགས་པ། དགྲ་བཅོམ་འཕགས་པ་རེད། བྱས་ཙང་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཟེར་དུས་འཕགས་པའི་གང་ཟག་བཞི་གི་དཔོན་པོ་དེ་ཤཱཀྱ་ཐུབ་པ་རེད། ཨ་ནི་ཁོ་ཚོ་བཞི་པོ་དེ་ཤཱཀྱ་ཐུབ་པའི་གཡོག་པོ་རེད་ཟེར་བ་རེད། གཡོག་པོ་རེད་མ་གཏོགས་སྲས་མ་རེད་ཟེར། སྲས་དང་གཡོག་པོ་གཉིས་བར་ལ་འཛམ་བུ་གླིང་ལ་ཁོ་རང་གོ་གནས་འདྲ་བོ་དེ་ཁག་ཁག་ཡོད་རེད། དེ་ནས་སྲས་ནི་སྐུ་དྲག་རང་རེད་དེ་བ་རེད། གཡོག་པོ་ནི་གཡོག་པོ་རེད། གད་རྒྱག་མཁན་ལ་སོགས་པ་རེད་བ། འོ་དེ་འདྲ་མ་རེད་ཟེར་གི་རེད། ད་འདིའི་སྐབས་ལ་འཕགས་པ་བཞི་དེ་ནང་ལ་རང་རྒྱལ་ཡོང་གི་མ་རེད། རང་རྒྱལ་དེ་ཁོ་སྨོན་ལམ་གྱི་དབང་གིས་སངས་རྒྱས་དང་ཉན་ཐོས་རྩ་ནས་མེད་སའི་ལུང་པ་ཅིག་ལ་སྐྱེ་བ་ལེན་མཁན་གྲངས་ཡིན་དུས། འཕགས་པའི་གང་ཟག་གི་རྒྱལ་པོ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཞེས་པའི་སྐབས་ཀྱི་འཕགས་པའི་གང་ཟག་དེ་མ་རེད། འོ་དེ་འདྲ་ཡིན་དུས་དེ་གཡོག་པོ་རེད་ཟེར་རྒྱུ་རེད། བྱས་ཙང་ད་རེད་མདའ་བ་ལ་འདོད་ལན་མ་སྤྲད་རང་སྤྲད་རེད་དེ་རེད། ཐབས་ཤེས་ཁྱོན་ནས་མེད། ཉན་ཐོས་མཐོང་ལམ་པ་ཆོས་ཅན། ཨ་ནི་སངས་རྒྱས་ཀྱི་སྲས་ཡིན་པར་ཐལ། རྣམ་མཁྱེན་སུ་གྱུར་པའི་སློབ་པ་ཡིན་པའི་ཕྱིར་ཟེར་ན། འདི་རྣམ་མཁྱེན་དེ་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་རེད། གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་ཀྱི་བདག་རྐྱེན་བྱེད་པ་ལ་བརྟེན་ནས་བྱུང་བའི་སྲས་སློབ་པ་ཡིན་པའི་ཕྱིར་ཟེར་བ་རེད། སྤྱིར་བཏང་འདི་རེད་བ། ཁ་སོ་རེད། རྣམ་མཁྱེན་འདི་རེད། རྣམ་མཁྱེན་གྱི་སྲས་སུ་གྱུར་པའི་སློབ་པ་ཡིན་པའི་ཕྱིར་ཟེར་ཏེ། གཟུང་འཛིན་གཉིས་མེད་ཡེ་ཤེས་ཀྱི་བདག་རྐྱེན་བྱས་ནས་བྱུང་བའི་ཨ་ནི་སྲས་ཉན་ཐོས་སློབ་པ་ཡིན་པའི་ཕྱིར་ཟེར་བ་རེད། རྟགས་ཁས་བླངས་པ་རེད། དེ་ནས་ཁྱབ་པ་ཁས་བླངས་པ་རེད། འདོད་ན་དེ་ནི་དམ་བཅའ་ལ་ཚད་མེད་གསལ་བ་ཞུགས་འགྲོ་གི་རེད། ག་རེ་ཟེར་ན། ཉན་ཐོས་མཐོང་ལམ་པ་དེ་སངས་རྒྱས་ཀྱི་སྲས་རྩ་ནས་མ་རེད། གཡོག་པོ་རེད་དེ་རེད། དེ་འདྲས་མ་འགྲིག་ཟེར་རྒྱུ་རེད། འོ་དེ་རེད། ད་ཡང་ཐལ་བ་གཞན། སྲས་འཕགས་པ། མ་འོངས་པ་ན་སྲས་འཕགས་པ་རང་རྒྱུད་ལ་ཐོབ་པའི་ཆེད་དུ་ཟེར་བ་རེད། མ་འོངས་པ་ན་སྲས་འཕགས་པ་རང་རྒྱུད་ལ་ཐོབ་པའི་ཆེད་དུ། ད་ལྟ་རང་རྒྱུད་ཀྱི་ཡུམ་བདག་མེད་རྟོགས་པའི་ཤེས་རབ་ཡང་ནས་ཡང་དུ་བསྒོམ་པ་ལྟ་བུའི་ཉམས་སུ་ལེན་པ་དེ་དགོས་པ་མེད་པར་ཐལ་ཟེར་བ་རེད། ཡུམ་དང་སྲས་ཡིན་ན་རྒྱུད་ཐ་དད་པ། རྒྱུད་ཐ་དད་སྔ་ཕྱི་ཁོ་ནའི་སྟེང་དུ་འགྲོ་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་ད་བདག་མེད་རྟོགས་པའི་ཤེས་རབ་དེ་མ་འོངས་པ་ན་རང་རྒྱུད་ལ་དེ་ནས་སྲས་འཕགས་པ་ཡོང་བའི་ཆེད་དུ། དེ་ནས་ད་ལྟ་རང་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་བསྒོམ་ན་ཡང་དགོས་པ་གང་མེད་པ་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་མ་འོངས་པ་ན་རང་རྒྱུད་ལ་སྲས་ཉན་ཐོས་འཕགས་པ་ཡིན་ནའི་རེད། རང་རྒྱལ་འཕགས་པ་ཡིན་ནའི་རེད། བྱང་སེམས་འཕགས་པ་ཡིན་ནའི། ཐེག་ཆེན་འཕགས་པ་ཡིན་ནའི། དེ་ཐོབ་པའི་ཆེད་དུ་རང་རྒྱུད་ཀྱི་ཡུམ། ད་ལྟ་རང་རྒྱུད་ལ་ཡོད་པའི་ཡུམ་བདག་མེད་རྟོགས་པའི་ཤེས་རབ་ཉམས་སུ་ལེན་པ་དགོས་པ་མེད་པར་ཐལ། ཡུམ་དང་སྲས་ཡིན་ན་རྒྱུད་ཐ་དད་དུས་སྔ་ཕྱི་ཁོ་ནའི་སྟེང་དུ་འགྲོ་དགོས་པའི་ཕྱིར་ཟེར། འདོད་ཟེར་ཏེ། ཨ་ནི་སྲས་འཕགས་པ་ཐོབ་པའི་ཆེད་དུ་རང་རྒྱུད་ཀྱི་ཡུམ་ཉམས་སུ་ལེན་པ་དགོས་པ་མེད་པར་ཐལ་འདོད་ཟེར་བ་ཡིན་ན། དེ་ནི་རང་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཉམས་སུ་ལེན་པའི་ཆེད་དུ། ཡུམ་བརྗོད་བྱར་བྱེད་པའི་བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་རྩོམ་པ་ལ་དགོས་པ་མེད་པར་ཐལ་ཟེར་བ་རེད། དགོས་པ་མེད་པར་ཐལ། དེ་ནས་སྲས་འཕགས་པ་ཐོབ་པའི་ཆེད་དུ་རང་རྒྱུད་ཀྱི་ཡུམ་ཉམས་སུ་ལེན་པ་ལ་དགོས་པ་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཅིག་ཕྱིན་པ་རེད། ད་ཡང་ཐལ་འགྱུར་གཞན་ཡང་། སྐྱོན་གཞན་ཡང་ཟེར། ཐལ་འགྱུར་གཞན་ཡང་ཟེར། བྱང་སེམས་སྦྱོར་ལམ་པ་དང་རྒྱུད་ཐ་དད་པ་ལ་ཟེར། རྒྱུད་ཐ་དད་ཟེར་གང་ཟག་ཁག་གི་ཅི་རེད། བྱང་སེམས་སྦྱོར་ལམ་པ་དང་རྒྱུད་ཐ་དད་པ་ལ། བྱང་སེམས་སྦྱོར་ལམ་པ་དང་ཁག་ཁག་ཡིན་པའི་གང་ཟག་ཅིག་ཟེར་བའི་དོན་དག་རེད། བྱང་སེམས་སྦྱོར་ལམ་པ་དང་རྒྱུད་ཐ་དད་པ་ལ་བྱང་སེམས་སྦྱོར་ལམ་པའི་ཕྱིའི་ཡོངས་འཛིན་མི་རུང་བར་ཐལ། བྱང་སེམས་སྦྱོར་ལམ་པ་དེ་དང་རྒྱུད་ཐ་དད་པ་ལ་བྱང་སེམས་སྦྱོར་ལམ་པ་དེའི་ནང་གི་ཡོངས་འཛིན་མི་རུང་བའི་ཕྱིར་ཟེར་བ་རེད། ད་ནམ་རྒྱུན་སྦྱོར་ལམ་པ་ལ། འཕགས་པ་རྣམ་གྲོལ་སྡེ་གི་དབང་དུ་བྱས་པ་ཡིན་ན་ཡོངས་འཛིན་གཉིས་ཡོད་རེད། ནང་གི་ཡོངས་འཛིན་དང་ཕྱིའི་ཡོངས་འཛིན། སློབ་དཔོན་སེང་གེ་བཟང་པོ་འདྲ་བོ་བཞག་ན་འགྲེལ་པ་དོན་གསལ་ནས་བྱུང་བ་ནང་བཞིན་ཕྱིའི་ཡོངས་འཛིན་ཤཱཀྱ་ཐུབ་པ་ལྟ་བུ་མ་གཏོགས་ཡོད་མ་རེད། ད་ནང་གི་ཡོངས་འཛིན་དེ་དེ་རེད་བ། ག་རེ་ཟེར་རེད། སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་རེད། ཨ་ནི་ཕྱིའི་ཡོངས་འཛིན་དེ་མཆོག་གི་སྤྲུལ་སྐུ་ལྟ་བུ་རེད་བ། བྱས་ཙང་འདི་ལ་རྟགས་གསལ་བཏང་དགོས་རེད། ད་ལྟ་དེ་བྱང་སེམས་སྦྱོར་ལམ་པ་དང་རྒྱུད་ཐ་དད་པའི་བྱང་སེམས་སྦྱོར་ལམ་པའི་ཕྱིའི་ཡོངས་འཛིན་མི་རུང་བར་ཐལ། དེ་ནས་བྱང་སེམས་སྦྱོར་ལམ་པ་དེ་དང་རྒྱུད་ཐ་དད་པ་ལ་བྱང་སེམས་སྦྱོར་ལམ་པ་དེ་ཡོངས་འཛིན་མི་རུང་བའི་ཕྱིར། དེ་ལ་ཐལ་འགྱུར་ལ་མ་ཁྱབ་ཟེར་བ་ཡིན་ན། མ་ཁྱབ་ཟེར་ན། དེ་དང་རྒྱུད་ཐ་དད་པ་ལ་དེའི་ནང་གི་ཡོངས་འཛིན་མི་རུང་ན། ཨ་ནི་བྱང་སེམས་སྦྱོར་ལམ་པ་དང་རྒྱུད་ཐ་དད་པ་ལ་བྱང་སེམས་སྦྱོར་ལམ་པའི་ཕྱིའི་ཡོངས་འཛིན་མི་རུང་བས་མ་ཁྱབ་ཟེར་བ་ཡིན་ན། ཁྱོད་རང་གི་གོང་དུ། རྒྱུད་ཐ་དད་པ་ལ་ཡུམ་སྲས་མི་རུང་ན། རྒྱུད་ཐ་དད་པ་ལ་ཡབ་སྲས་མི་རུང་ཞེས་པའི་དེ་ནི་ཁྱབ་པ་བཞག་པ་དེ་དམ་བཅའ་བུད་ཟེར་བ་རེད། འོ་འདི་རེད། དེ་ནི་འདི་རེད་མདའ་བའི་སྟེང་དུ་རྟགས་གསལ་ཕྱིན་པ་རེད། ད་དེ་ནི་ཁས་ལེན་གསུམ་པ་བྱེད་མཁན་དེ་ཁ་ཅིག་གསུམ་པ་དེ། ཁ་ཅིག་གསུམ་པ་དེ་གི་ད་ཡུམ་དང་སྲས་ཟེར་མཁན་དེ་བསྐྱེད་བྱ་སྐྱེད་བྱེད་ཡིན། གཞུང་ཤེར་ཕྱིན་དངོས་པོ་བརྒྱད། དེ་ནས་འདུས་བྱས་ཀྱི་ཆ་ཡིན་མཁན་དེ་ཚོ། དེ་ནས་ཡུམ་ཡིན། དེ་གི་འབྲས་བུ། དེ་ནས་སྲས་སངས་རྒྱས་འཕགས་པ་ལ་སོགས་པ་བཞི་འབྱུང་ལབ་མཁན་དེ་རེད། དེ་ལ། འོ་ན་ཆོས་ཐམས་ཅད་ཀྱི། ཆོས་ཐམས་ཅད་ཀྱི་ཀ་བ་དང་བུམ་པ་ལ་སོགས་པ་ཆོས་ཐམས་ཅད་ཀྱི་རང་སྲས་སངས་རྒྱས་འཕགས་པ། རང་སྲས་སངས་རྒྱས་ལ་སོགས་པའི་འཕགས་པ་བཞི་སྐྱེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། མོས་སྤྱོད་ཀྱི་གནས་སྐབས་སུ་སྟེ། སྦྱོར་ལམ་གྱི་གནས་སྐབས་སུ། ཡང་ན་ཚོགས་ལམ་དང་སྦྱོར་ལམ་ལབ་ན་རེད། མོས་སྤྱོད་ཀྱི་གནས་སྐབས་སུ། ཚོགས་སྦྱོར་གྱི་གནས་སྐབས་སུ། ཆོས་ཐམས་ཅད་དམིགས་པ་ཟེར་ན། ཆོས་ཐམས་ཅད་དེ་ནས་དེ་རེད། ག་སོ་རེད། ག་སོ། ཆོས་ཐམས་ཅད་ཡུལ་བྱས། མཁྱེན་པ་གསུམ་སྟེ་ཤེས་པར་བྱ་བ་བྱས། སོགས་ཏེ་སྦྱོར་བ་ཞེས་ཉམས་ལེན། ཨ་ནི་འབྲས་བུ་ཆོས་སྐུ་འདུས་བྱས་ཀྱི་ཆ་དེ་འབྲས་བུར་བཞག་ནས། ཨ་ནི་སྦྱོར་བ་བཞི་གིས་སྒོམ་འགྲོ་དུས། ཨ་ནི་འབྲས་བུ་སངས་རྒྱས་འཕགས་པ་ལ་སོགས་འབྱུང་བ་སྔར་ལྟར་བཤད་པ་འབྱུང་བའི་ཕྱིར་ཟེར་བ་རེད། རྟགས་ཁྱབ་ཁས་བླངས་ཟེར། རྟགས་དེ་མ་རེད་གསུངས་འདུག་མཁས་རྣམས་ཀྱིས་རྟགས་དེ་དགོས་མ་རེད་གསུངས་འདུག་ཁྱབ་པ་ཁས་བླངས་ཞེས་པའི་ལབ་དགོས་རེད་ཟེར། ཁྱབ་པ་ཁས་བླངས། རྟགས་ཁས་བླངས་ཡོད་མ་རེད། དེ་འདྲའི་ང་རང་ཚོ་ལབ་པས་དེ་ཆོས་ཐམས་ཅད་ཀྱི་སངས་རྒྱས་སར། མོས་སྤྱོད་ཀྱི་གནས་སྐབས་སུ་ཆོས་ཐམས་ཅད་དམིགས་པ་ལ་སོགས་ཁས་བླངས་ཡོད་མ་རེད་དེ། ཁྱབ་པ་ཁས་བླངས་པ་རེད་ཟེར་བ་རེད། ཁྱབ་པ་ཁས་བླངས། ཡང་དངོས་པོ་བརྒྱད་ཀྱི་རང་སྲས། ཡང་དངོས་པོ་བརྒྱད་ཀྱི་ད་གཅིག་པར་ཐལ་འགྱུར་གཞན། དེ་ནས་རྣམ་མཁྱེན་གཞི་ཤེས་ལམ་ཤེས་ལ་སོགས་པའི་དངོས་པོ་བརྒྱད་ཀྱི་སྲས་འཕགས་པ་བཞི་སྐྱེད་པར་ཐལ། ཨ་ནི་མོས་སྤྱོད་ཀྱི་གནས་སྐབས་སུ་དངོས་པོ་བརྒྱད་དམིགས་པ། ཨ་ནི་མཁྱེན་པ་གསུམ་ཤེས་བྱ། སྦྱོར་བཞི་ཉམས་ལེན། འབྲས་བུ་འདུས་བྱས་ཀྱི་ཆོས་སྐུ་འདུས་བྱས་ཀྱི་ཆ་དེ་འབྲས་བུར་བྱས་ནས། ཨ་ནི་སྦྱོར་བཞི་སྒོམ་འགྲོ་དུས། ཨ་ནི་སངས་རྒྱས་འཕགས་པ་ལ་སོགས་པའི་དེ་ནས་སྲས་སྔར་བཞིན། དེ་རེད། ག་སོ། མོས་སྤྱོད་ཀྱི་གནས་སྐབས་སུ་དམིགས་པ་གསུམ་པོ་སྔར་བཞིན་ལ་ཟེར་དུས། མོས་སྤྱོད་ཀྱི་གནས་སྐབས་སུ། ཚོགས་སྦྱོར་གྱི་གནས་སྐབས་སུ་དངོས་པོ་བརྒྱད་དམིགས་པ་བྱས་གཅིག་ཕྱིན་པ་སོགས་ནང་ལ། དེ་ནས་མཁྱེན་གསུམ་ཤེས་བྱ། སྦྱོར་བཞི་དེ་རེད། སྦྱོར་བཞི། དེ་ནས་སྦྱོར་བ། དེ་འདྲའི་གསུམ་པོ་སྔར་ནང་བཞིན་བྱས་ནས་ཟེར་བ་རེད། ཨ་ནི་སྒོམ་འགྲོ་དུས། སྔར་བྱས་ནས། ཨ་ནི་ཆོས་སྐུ་འདུས་བྱས་ཀྱི་ཆ་འབྲས་བུར་བཞག་ནས། སྦྱོར་བ་ཉམས་སུ་བླངས་པ་ལས་ཟེར་ན། ཨ་ནི་ཏིང་ངེ་འཛིན་བཞི་གིས་སྒོམ་འགྲོ་དུས་སྔར་ལྟར་འཕགས་པ་བཞི་འབྱུང་བ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་དེ་ནི་དངོས་པོ་བརྒྱད་ཡང་། དངོས་པོ་བརྒྱད་ཀྱང་སྲས་འཕགས་པ་བཞི་སྐྱེ་མཁན་ཆགས་འགྲོ་གི་རེད། ཆོས་ཐམས་ཅད་ཀྱི་སྲས་འཕགས་པ་བཞི་སྐྱེ་མཁན་ཡང་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཁོ་རང་གི་རྩ་བའི་དམ་བཅའ་བཞག་སྟངས་དེ་མ་འགྲིག་སོང་བ་རེད། ཁོ་གི་དེ་ནས་གཞུང་ཤེར་ཕྱིན་དང་དངོས་པོ་བརྒྱད་ཡུམ་བྱས་སྲས་འཕགས་པ་བཞི་དེ་སྲས་བཞག་པ་རེད། ག་འདྲ་རེད་ཟེར་དུས། ཨ་ནི་གཞུང་ཤེར་ཕྱིན་དེ་དམིགས་པ། མཁྱེན་གསུམ་ཤེས་བྱ། སྦྱོར་བཞི་སྦྱོར་བ། དེ་ནི་ཆོས་སྐུ་འདུ་བྱེད་ཀྱི་ཆ་དེ་འབྲས་བུར་བྱས་ནས་ཨ་ནི་སྦྱོར་བ་བཞི་སྒོམ་འགྲོ་དུས། དེ་ནི་སྲས་འཕགས་པ་སངས་རྒྱས་འཕགས་པ་ལ་སོགས་པ་འབྱུང་ཟེར་ཁས་བླངས་པ་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཆོས་ཐམས་ཅད་ལ་ཡང་ཆོས་ཐམས་ཅད་དམིགས་པ། དེ་ནི་མཁྱེན་གསུམ་ཤེས་བྱ། སྦྱོར་བཞི་སྦྱོར་བ། འབྲས་བུ་ཆོས་སྐུ་འདུ་བྱེད་ཆ་འབྲས་བུར་བྱས་ནས་སྦྱོར་བཞི་སྒོམ་འགྲོ་དུས་ཨ་ནི་སྲས་འཕགས་པ་སངས་རྒྱས་ལ་སོགས་འབྱུང་བ་ཡིན་དུས་ཨ་ནི་ཆོས་ཐམས་ཅད་དེ་ནི་འཕགས་པ་བཞི་གི་ཡུམ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན་དངོས་པོ་བརྒྱད་ཀ་ཡང་འཕགས་པ་བཞི་གི་ཡུམ་ཆགས་འགྲོ་གི་འདུག་ཟེར་རྟགས་གསལ་བཏང་བ་རེད། གཞན་ཡང་སྐྱོན་གཞན་ཡང་མོས་སྤྱོད་ཀྱི་གནས་སྐབས་སུ་ཟེར་དུས། མོས་སྤྱོད་ཀྱི་གནས་སྐབས་སུ་ཟེར་དུས་དེ་རེད་ག་སོ་རེད། དེ་ནི་ཚོགས་སྦྱོར་གྱི་གནས་སྐབས་སུ་སྦྱོར་བཞིར་སྦྱོར་བར་བཞག་པའི་དོན་ཟེར། སྦྱོར་བཞིར་སྦྱོར་བ། སྦྱོར་བཞི་ཟེར་ན་ཏིང་ངེ་འཛིན་བཞི་རེད། སྦྱོར་བ་ཟེར་ན་ཏིང་ངེ་འཛིན་རེད། སྦྱོར་བཞིའི་སྦྱོར་བ་ཟེར་ལབ་དུས་ཁོས་མཁྱེན་གསུམ་ཤེས་བྱ་སྦྱོར་བཞིའི་སྦྱོར་བ་ཟེར། སྦྱོར་བཞི་དེ་ཏིང་ངེ་འཛིན། སྦྱོར་བཞི་དེ་སྒོམ་ཡས་ཀྱི་ཏིང་ངེ་འཛིན་ཟེར་བ་རེད། ཏིང་ངེ་འཛིན་བཞི་དེ་སྒོམ་ཡས་ཀྱི་ཏིང་ངེ་འཛིན་ཟེར་བ་རེད། ཁྱེད་སྦྱོར་བཞིའི་སྦྱོར་བར་བཞག་པའི་དོན་དེ་ག་རེ་རེད། སྦྱོར་བཞིའི་སྦྱོར་བ་ཡིན་པར་བཤད་པ་ལ་བྱེད་དམ་ཟེར་ན། ཏིང་ངེ་འཛིན་བཞི་དེ་ཏིང་ངེ་འཛིན་ཡིན་པར་བཤད་པ་ལ་ཟེར་གྱི་ཡོད་པས་ཟེར་བ་རེད། ཡང་ན་མོས་སྤྱོད་ཀྱི་གནས་སྐབས་དེར་ཚོགས་སྦྱོར་གྱི་གནས་སྐབས་དེར་སྦྱོར་བཞིའི་སྦྱོར་བ་ཡིན་པ་ལ་ཟེར་ན། ཏིང་ངེ་འཛིན་བཞི་དེ་ཏིང་ངེ་འཛིན་ཡིན་པ་ལ་དེ་ནི་བྱེད་ཀྱི་ཡོད་ཟེར་བ་རེད། ག་གི་ལ་ལབ་ཀྱི་ཡོད་ཟེར་བ་རེད། ད་ཁོ་གི་འདི་རེད་བ། དྲི་བ་བཏང་ས་དེ། འདི་རེད་བ། གཞུང་ཤེར་ཕྱིན་དམིགས་པ། མཁྱེན་གསུམ་ཤེས་བྱ། སྦྱོར་བཞིའི་སྦྱོར་བ་ཟེར་ཡག་པ་རེད། འདི་སྐད་ཆ་བཞག་ས་དེ་ཚོགས་སྦྱོར་གྱི་གནས་སྐབས་སུ་བཞག་པ་རེད། ད་ཡིན་དུས་སྦྱོར་བཞིའི་སྦྱོར་བ་ཟེར་བའི་དོན་དག་དེ་ག་རེ་རེད་ཟེར་དགོས་རེད། སྦྱོར་བཞིའི་སྦྱོར་བ་ཟེར་མཁན་དེ། ཏིང་ངེ་འཛིན་བཞི་དེ་ཏིང་ངེ་འཛིན་ཡིན་པར་བཤད་པ་ལ་ཟེར་གྱི་ཡོད་རེད་པས་ཟེར་དགོས་རེད། ཡང་ན་དེ་ནས། སྦྱོར་བཞིའི་སྦྱོར་བ་ཟེར་བའི་དོན་དག་དེ། ཏིང་ངེ་འཛིན་བཞི་དེ་ཏིང་ངེ་འཛིན་ཡིན་པ་ལ་ཟེར་གྱི་ཡོད་རེད་པས་ཟེར་བ་རེད། དྲི་བ་དང་པོ་ལྟར་ཡིན་ཟེར་བ་ཡིན་ན་སྐྱོན་འདི་ཡོད་རེད་ཟེར་བ་རེད། མོས་སྤྱོད་ཀྱི་གནས་སྐབས་སུ་མཁྱེན་གསུམ་ཤེས་བྱར་བཞག་པ་ལས་མོས་སྤྱོད་ཀྱི་གནས་སྐབས་སུ་ཟེར་དུས། ཚོགས་སྦྱོར་གྱི་གནས་སྐབས་སུ་མཁྱེན་གསུམ་དེ་ཤེས་བྱར་བཞག་པ་ལས་ལོག་ཐ་དད་དུ་སྦྱོར་བཞིའི་སྦྱོར་བ། སྦྱོར་བཞི་དེ་ཏིང་ངེ་འཛིན་བཞག་པ་ལ་ད་དགོས་པ་མེད་པར་ཐལ་ཟེར་བ་རེད། མོས་སྤྱོད་ཀྱི་གནས་སྐབས་དེར། དེ་ནི་སྦྱོར་བཞིའི་སྦྱོར་བ་ཟེར་མཁན་དེ། སྦྱོར་བཞི། སྦྱོར་བ་ཡིན་པར་བཤད་པ་ལ་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། གཉིས་པ་ལྟར་ན་ས་སྦྱོར་བཞིའི་སྦྱོར་བ་ཡིན་པ་ལ་བྱེད་པ་ལྟར་ན་ནི། སྐབས་དེར་སྦྱོར་བཞི་ཡོད་པར་ཐལ་སོ། འོ་ན། མོས་སྤྱོད་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་གནས་སྐབས་དེར། ཨ་ནི་སྦྱོར་བ་བཞི་ཡོད་པར་ཐལ་ཟེར། མོས་སྤྱོད་ཀྱི་གནས་སྐབས་སུ་སྦྱོར་བཞི་དེ་སྦྱོར་བ་ཡིན་པའི་ཕྱིར། ཏིང་ངེ་འཛིན་དེ་ཏིང་ངེ་འཛིན་ཡིན་པའི་ཕྱིར་ཟེར་བ་རེད། ག་རེ་ཟེར་འདི་ལབ་དུས། དེ་ནི་མོས་སྤྱོད་ཀྱི་གནས་སྐབས་སུ། ཏིང་ངེ་འཛིན་བཞི་དེ། སྒོམ་ཡས་ཀྱི་ཏིང་ངེ་འཛིན་ཡིན་ན། ཚོགས་སྦྱོར་གྱི་གནས་སྐབས་སུ་ཏིང་ངེ་འཛིན་བཞི་ཀར་ཡོད་པ་ཆགས་འགྲོ་གི་རེད། དེ་ཆགས་འདུག་གི་མ་རེད། རྣམ་རྫོགས་སྦྱོར་བ་ཡོད་སྲིད་ཀྱི་རེད་དེ། སྐད་ཅིག་མའི་སྦྱོར་བ་དང་། རྩེ་མོའི་སྦྱོར་བ་དང་དེ་ནི་མཐར་གྱིས་པའི་སྦྱོར་བ་ཚོ་ཡོད་སྐོར་ཡོད་མ་རེད། བྱས་ཙང་དམ་བཅའ་དེ་འགྲིག་གི་མ་རེད་ཟེར་བ་རེད། ཡང་སངས་རྒྱས་འཕགས་པ་ཆོས་ཅན། ཁྱོད་ལ་རང་སྲས་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་རྩ་བ་ནས་བྱུང་བ་མེད་པར་ཐལ་ཟེར་བ་རེད། སངས་རྒྱས་འཕགས་པས་ཁྱོད་ཀྱི་སྲས་སུ་གྱུར་པའི་ཉན་རང་འཕགས་པ་རྩ་ནས་མེད་པའི་ཕྱིར། དེ་ད་གིན་དང་གཅིག་པ་གཅིག་རྐྱང་རེད་འགྲོ་སྟངས། དེ་ད་གིན་དང་འགྲོ་སྟངས་གཅིག་པ་རེད། འདི་ཡང་དེ་ནི་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་དེ་ཚོ་དེ་ནི་དེ་ལ་ཁས་བླངས་སོང་རེད། སྲས་ལ་ཁས་བླངས་སོང་རེད། དེ་རེད་བ་སྲས་ལ། ཨ་ནི་སངས་རྒྱས་འཕགས་པ་ཆོས་ཅན། ཁྱོད་ལ་ཁྱོད་རང་དང་རྒྱུད་ཐ་དད་པའི། འོ་རེད། སངས་རྒྱས་འཕགས་པ་ཆོས་ཅན། ཁྱོད་ལ་ཁྱོད་རང་དང་རྒྱུད་ཐ་དད་པའི། རང་སྲས་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་རྩ་ནས་བྱུང་བ་མེད་པར་ཐལ་ཟེར་བ་རེད། དེ་ནས་མེད་པར་ཐལ། སངས་རྒྱས་འཕགས་པས་ཁྱོད་ཀྱི་སྲས་སུ་གྱུར་པའི་ཉན་རང་འཕགས་པ་རྩ་བ་ནས་མེད་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། སངས་རྒྱས་འཕགས་པས་ཁྱོད་ཀྱི་སྲས་སུ་གྱུར་པའི་ཉན་རང་འཕགས་པ་རྩ་བ་ནས་མེད་པར་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ནི་སྒྲུབ་དགོས་ཀྱི་རེད། སངས་རྒྱས་འཕགས་པའི་སྲས་སུ་གྱུར་པའི་ཉན་རང་འཕགས་པ་ཆོས་ཅན། ད་གལ་སྲིད་རྟགས་མ་གྲུབ་ན་ཡོད་པར་ཁས་བླངས་པ་རེད་བ། ཡོད་པར་ཁས་བླངས་པ། སངས་རྒྱས་འཕགས་པའི་སྲས་སུ་གྱུར་པའི་ཉན་རང་འཕགས་པ་རྩ་ནས་མེད་པའི་ཕྱིར་རྟགས་མ་གྲུབ་ན། ཨ་ནི་ དེ་རེད་ཁ་སངས་རྒྱས་འཕགས་པ་ལ་དེ་ནི་སྲས་ཉན་རང་འཕགས་པ་ཡོད་པར་ཁས་བླངས་པ་རེད། འོ་ན། སངས་རྒྱས་འཕགས་པའི་སྲས་སུ་གྱུར་པའི་ཉན་རང་འཕགས་པ་ཆོས་ཅན། ད་ཁྱོད་རྒྱལ་པོའི་སྲས་ཡིན་པར་ཐལ། སངས་རྒྱས་འཕགས་པའི་སྲས་ཡིན་པའི་ཕྱིར་ཟེར། རྟགས་ཁས་ཟེར། སངས་རྒྱས་འཕགས་པའི་སྲས་ཡིན་པར་རྟགས་ཁས་བླངས་པ་རེད། དེ་ནི་འདོད་ཟེར་ན་དམ་བཅའ་ལ་ཚད་མེད་གསར་བ་ཞུགས་འགྲོ་གི་ཡོད་རེད། ག་རེ་ཟེར་ཁོ་རྒྱལ་པོའི་སྲས་ཇི་ལྟར་རྩ་ནས་མ་རེད། དེ་རེད་བ་དེ་རེད། ད་དེ་མིན་གྱི་རྟགས་གསལ་འགྲོ་སྟངས་ད་གིན་ནང་བཞིན་བཏང་ནས་འགྲིག་གི་ཡོད་རེད། ད་འདྲ་ཡང་འདོད་ན་ཟེར་ད་རྟགས་ཁས་ལེན་པ་རེད། དེ་ནི་སངས་རྒྱས་འཕགས་པའི་སྲས་སུ་གྱུར་པའི་ཉན་རང་འཕགས་པ་ཆོས་ཅན། རྒྱལ་པོའི་སྲས་ཡིན་པར་ཐལ། དེ་ནི་སངས་རྒྱས་འཕགས་པའི་སྲས་ཡིན་པའི་ཕྱིར་རྟགས་ཁས་ཟེར་ལབ་རེད་བ། འདོད་ཟེར་བ་ཡིན་ན་དེ་ནི། ཉན་རང་འཕགས་པ་ཆོས་ཅན། རྒྱལ་པོའི་སྲས་མ་ཡིན་པར་ཐལ། དེ་ནི་ཡབ་དང་ཡུམ་གྱི་དབང་དུ་བྱས་པའི་སྲས་གཉིས་ཀ་མ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཡབ་དང་ཡུམ་གྱི་དབང་དུ་བྱས་པའི་སྲས་གཉིས་ཀ་མ་ཡིན་པར་ཐལ། ཁྱོད་སངས་རྒྱས་འཕགས་པའི་གཡོག་པོ་ཡིན་པའི་ཕྱིར་ཟེར་འགྲོ་སྟངས་གཅིག་པ་རེད། གཞན་ཡང་དེ་ནི་ད་འདིའི་སྐབས་སུ། རེད་མདའ་བ་གི་ཡུམ་སྲས་རྒྱུད་ཐ་དད་ཀྱི་སྟེང་དུ་ཕྱིན་པ་རེད། འདི་ཁ་ཅིག་གསུམ་པ་དེ་ཡུམ་སྲས་རྒྱུད་ཐ་དད་པའི་སྟེང་དུ་ཕྱིན་པ་རེད། ད་ག་སོ་རེད། ཨར་གྱི་ཡུམ་སྲས་དུས་མཉམ་གྱི་སྟེང་དུ་ཕྱིན་པ་རེད། རེད་མདའ་བ་དང་འདི་གཉིས་ཀར་ཡུམ་སྲས་སྔ་ཕྱི་ཁས་ལེན་པ་རེད། ཡུམ་སྲས་སྔ་ཕྱིར་ཁས་བླངས། ཡུམ་སྲས་རྒྱུད་ཐ་དད་པའི་སྟེང་དུ་ཁས་བླངས་པ་རེད། ཡུམ་དང་སྲས་གཉིས་པོ་དེ་རྒྱུད་ཐ་དད་ཡིན། སྔ་ཕྱི་ཡོད་ཁས་ལེན་པ་རེད། གཉིས་ཀར་གྱི་ཡང་ཉན་རང་འཕགས་པ་དེ་སངས་རྒྱས་ཀྱི་སྲས་ཡིན་པར་ཁས་བླངས་པ་རེད། ད་དེ་མ་བྱུང་བ་རེད་ཟེར་རྒྱུ་རེད། གཉིས་ཀར་ལ་འདྲ་ཆོས་འདི་རེད་དེ་བ་རེད། གཞན་ཡང་ད་སྐྱོན་གཞན་ཡང་ཉན་ཐོས་སློབ་པའི་རྒྱུད་ཀྱི་གཞི་ཤེས་དེ་ཟེར་བ་རེད། ཉན་ཐོས་སློབ་པའི་རྒྱུད་ཀྱི་གཞི་ཤེས་དེ། ཉན་རང་སློབ་པ་དེ་ཉེར་ཞི་གཉིས་སུ་ཁྲིད་པར་མི་བྱེད་པར་ཐལ་ཟེར་བ་རེད། ད་སྐྱོན་ཆེ་ཤོས་ཅན་འདི་རེད། ཉན་ཐོས་སློབ་པ་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ། ཉན་རང་སློབ་པ་དེ་ཉེར་ཞི་ལྷག་བཅས་དང་ལྷག་མེད་གཉིས་སུ་ཁྲིད་པར་མི་བྱེད་པར་ཐལ། དེ་དེའི་ཡུམ་བཏགས་པ་བ་ཡིན་པའི་ཕྱིར་ཟེར་ན། ཉན་རང་སློབ་པ་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ། ཉན་རང་སློབ་པ་དེའི་ཡུམ་བཏགས་པ་བ་ཡིན་པའི་ཕྱིར་ཟེར། དེ་དེ་ཟེར་དེ་སྒྲ་དང་པོ་དེ། ཉན་རང་སློབ་པའི་རྒྱུད་ཀྱི་གཞི་ཤེས་དེ། ཉན་རང་སློབ་པ་འཕགས་པ་དེའི་ཡུམ་བཏགས་པ་བ་ཡིན་པའི་ཕྱིར་ཟེར། རྟགས་ཁས་ཟེར་ན་ཡུམ་བཏགས་པ་བ་ཡིན་པའི་རྟགས་ཁས་བླངས་པར། རྟགས་ཁས་ཏེ་ཟེར་ཡོད་དགོས་ས་རེད། ད་འདི་བར་ཚིག་ཁ་ཤས་ཏན་ཏན་ཆད་པ་ཡིན་ས་འདི་མ་གཏོགས་འདི་འདུམ་དུ་སླེབས་བཤད་འདུག་རྟགས་ཁས་ཟེར་ན། དེ་ནས་རྟགས་ཁས་བླངས་པར་རྟགས་ཁས་ཏེ་ཟེར་རྟགས་འདྲ་པོ་བལྟས་ཀྱི་ཡོད་ན་ཡག་ས་རེད་དེ། འདི་ཚོ་ལ་ག་རེ་གསུངས་པ་ནི་དྲན་དྲན་དགོས་ཟེར། སྔས་མ་ཟིན་བྲིས་རྒྱབ་སྐྱོར་ཡོད་པས་དེ་པར་ཅིག་བརླག་སོང་། དཔེ་ཆ་ཕར་བསྡུ་ཚུར་བསྡུ་བྱེད་དུས་བརླག་ནས་གཅིག་འཁྱེར་སོང་འདུག་བྱས་ཙང་ཧ་གོ་མི་འདུག་ལ། ད་གང་ལྟར་འདིའི་སྐབས་སུ་རྟགས་འདྲ་པོ་བལྟས་ཀྱི་ཆད་ཡོད་ཟེར། རྟགས་ཁས་ཏེ་ཟེར་རྟགས་ཁས་བླངས་པ་རེད་ཟེར་བ་རེད། ཁྱོད་རང་གི་གོང་སུ་དེས་མཁྱེན་པ་གཞན་གཉིས་ཀ་ལ་འགྲེའོ་ཞེས་པའི་གོ་དོན་དེ་ཡིན་པའི་ཕྱིར། འདིའི་སྐབས་སུ་ཡང་འདི་གི་རྟགས་ཁས་དེས་གཞན་པ་གཉིས་ལ་འགྲེའོ་ཟེར་ཏེ་གོ་རྒྱུ་ཞེ་དྲག་མེད། ཚིག་གཏན་ཆད་སོང་བཟོ་འདྲ་ཞིག་འདུག་སྟེ། ད་གང་ལྟར་ང་རང་ཚོ་འགྲེལ་པ་རྒྱབ་དུས་ད་ཏག་ཏག་ཡོང་གི་རེད་དེ། གཞུང་གི་ཚིག་ཅིག་ཆད་པ་བཟོ་འདྲ་ཞིག་འདུག་འདིའི་སྐབས་སུ། དེས་མཁྱེན་པ་གཞན་གཉིས་ཀ་ལ་འགྲེ་ཟེར་དུས། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་དེ་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ཡིན་ན་ཡང་ཡུམ་བཏགས་པ་བ་ཡིན་ཟེར་ནས་བཤད་པ་དེས་མཁྱེན་པ་གཞན་གཞི་ཤེས་དང་ལམ་ཤེས་གཉིས་ལ་ཡང་ཉན་ཐོས་སློབ་པ་འཕགས་པའི་རྒྱུད་ཀྱི་གཞི་ཤེས། བྱང་སེམས་སློབ་པ་འཕགས་པའི་རྒྱུད་ཀྱི་ལམ་ཤེས་གཉིས་པོ་དེ་བཞེད་དོན་སྒྲུབ་བྱེད་ཡིན་ན་ཡང་ཡུམ་བཏགས་པ་བ་ཡིན་ཟེར་ན། དེ་ནི་རིགས་པ་གོ་འགྲེ་ཟེར་བ་དེ་ཞེས་པ་དེའི་གོ་དོན་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་བྱས་ཙང་དེ་ཡིན་དུས་དེ་ད་དེ་རེད་ཁོ་གི་ཁ་སོ་རེད། རེད་མདའ་བ་གི་ཡང་རེད་མདའ་བ་དང་འདྲ་བོ་ཆགས་འགྲོ་གི་ཡོད་རེད། འདི་ཚོ་ཤེས་མཁན་ཚང་མ་ད་ག་ཟེ་མཁས་པ་དེ་འདྲའི་མིང་མཐོ་བ་ཙམ་མ་རེད། འགྲན་ཟླ་བྲལ་བའི་མཁས་པ་དེ་ཚོ་རེད་མདའ་བ་དང་མཉམ་དུ་གཅིག་པ་ཡིན་མཁན་མཁན་ཆེན་གཡག་པ་ཨར་རེད་མདའ་བ་ཟེར་འདྲ་བོ་འདི་ཁ་ཅིག་མི་དེ་ཧ་གོ་མ་སོང་སྟེ་མཁས་པ་ཆེན་པོ་ཅིག་རེད་དེ་ཡོད་རེད། རེད་མདའ་བ་དང་འདྲ་བོ་འདུག་འདི་གི་རེད་མདའ་བ་གི་ཡུམ་དང་སྲས་ཞེས་པའི་སྐབས་སུ་ཡུམ་མཚན་ཉིད་པ་དེ་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་ལ་ཡིན་ཁས་བླངས་པ་རེད། དེ་ཁས་ལེན་དུས། དེ་ནི་གཞི་ཤེས་ཡུམ་བཏགས་པ་བ། ལམ་ཤེས་ཡུམ་བཏགས་པ་བ། རྣམ་མཁྱེན་ཡུམ་བཏགས་པ་བར་ཁས་བླངས་སོང་བ་རེད། འདི་གི་ཡང་ཡུམ་དེ་ནི་འདི་གི་ཡང་རྣམ་མཁྱེན་དེ་ཡང་ ཡུམ་བཏགས་པ་བ། གཞི་ཤེས་དེའང་ཡུམ་བཏགས་པ་བ། ལམ་ཤེས་དེའང་ཡུམ་བཏགས་པ་བ་ཁས་བླངས་སོང་རེད། དེ་གཅིག་པ་འདུག་ཨ་ནི་ཡུམ་སྲས་དུས་སྔ་ཕྱི་ལ་བཞག་པ་གཅིག་པ། ཡུམ་སྲས་རྒྱུད་ཐ་དད་ལ་བཞག་པ་གཅིག་པ་རེད། དེ་རེད། དེ་བར་དུ་ད་གཞན་ལུགས་རེད། དགག་བཞག་གཉིས་ལས་ཡུམ་སྲས་ཀྱི་དོན་ལ་དགག་བཞག་གཉིས་ལས་ཟེར་བའི་སྐབས་ཀྱི་གཞན་ལུགས་དགག་པ་རེད། ད་འདི་ཚོ་ཞིབ་ཆ་ཞེ་པོ་བྱེད་དགོས་ས་རེད། ང་རང་ཚོ་གི་མཐའ་གཅིག་བཅད་དགོས་རེད་བ། ང་རང་ཚོ་ཡུམ་དང་སྲས་བཞག་དུས་སྒང་ལ་དེ་ནས་རེད་མདའ་བ་དང་མ་འདྲ་བ་ཅིག་ཐོན་དགོས་ཀྱི་ཡོད་རེད། ཁ་ཅིག་འོག་མ་དེ་དང་མ་འདྲ་བ་ཅིག་ཐོན་དགོས་ཀྱི་རེད། དེ་ནས་ཨར་དང་མ་འདྲ་བ་ཅིག་ཐོན་དགོས་ཀྱི་ཡོད་རེད། དེ་རེད། ད་དེ་ནས་གཞན་ལུགས་བཀག་ཚར་ན་གཉིས་པ་རང་ལུགས་ནི། ད་རང་ལུགས་ཡུམ་སྲས་ཀྱི་དོན་ལ་ཤེས་དགོས་རེད། གཉིས་པ་རང་ལུགས་ད་ཡུམ་དང་སྲས་ག་འདྲ་རེད་ཟེར་ན། སྤྱིར་ཡུམ་ཡིན་ན་བདག་མེད་རྟོགས་པའི་མཁྱེན་པ། མཁྱེན་པ་ཟེར་ན་ཤེས་རབ་རེད། སྤྱིར་ཡུམ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། སྤྱིར་བཏང་ཡུམ་རྒྱས་འབྲིང་བསྡུས་གསུམ་ལ་ཡུམ་ཟེར་གྱི་རེད་དེ། འདི་ཡུམ་བཏགས་པ་བ་རེད། ངོ་མ་ཡུམ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཡིན་དགོས་རེད་ཟེར། སྤྱིར་ཡུམ་ཡིན་ན། སྤྱིར་ཡུམ་ཡིན་ན་ཟེར་བ་དང་ཡུམ་མཚན་ཉིད་པ་ཡིན་ན་ཟེར་དོན་དག་གཅིག་པ་རེད། སྤྱིར་ཡུམ་ཡིན་ན་བདག་མེད་རྟོགས་པའི་མཁྱེན་པ། བདག་མེད་རྟོགས་པའི་ཤེས་རབ་ཡིན་དགོས་པས་ཁྱབ་སྟེ་ཟེར་བ་རེད། རྒྱུད་བླར་ཟེར། རྒྱུད་བླ་མའི་ནང་ལ་ཁ་སང་བྱུང་བ་དེ་རེད། ཐེག་མཆོག་ལམ་མི་ས་བོན་ཤེས་རབ་ནི། སངས་རྒྱས་ཆུ་སྐྱེས་མ་དང་བསམ་གཏན་གྱི། བདེ་བའི་མངལ་ལས་ཏིང་སྙིང་རྗེ་མ་མ་ཅན། གང་ཡིན་དེ་དག་ཐུབ་པས་རྗེས་སྐྱེས་སྲས། ཞེས་པའི་སྐབས་སུ་རྒྱུད་བླར་ཤེས་རབ་དེ། ཤེས་རབ་ནི་སངས་རྒྱས་ཆུ་སྐྱེས་མ་དང་ཟེར་བའི་སྐབས་སུ་བདག་མེད་རྟོགས་པའི་ཤེས་རབ་དེ་ཡུམ་ཡིན་གསུངས་འདུག་ཟེར་བ་རེད། ཨ་ནི་དབུ་མ་འཇུག་པའི་ནང་ལ་དེ་རེད། རྒྱལ་བ་ཇི་སྲིད་འཇིག་རྟེན་མཐའ་དག་མཆོག་ཏུ་རབ་ཞི་བར། འགྲོ་བ་མེད་ཅིང་ནམ་མཁའ་རྣམ་གཅིག་གྱུར་མིན་དེ་སྲིད་དུ། ཤེས་རབ་ཡུམ་གྱིས་བསྐྱེད་པ་དེ་ལ་ཐུགས་བརྩེ་མ་མ་ཡི། ཚུལ་ལུགས་བྱས་པས་རབ་ཏུ་ཞི་བར་གྱུར་པ་ག་ལ་མངའ། ཞེས་པའི་སྐབས་སུ། འཇུག་པར་ཤེས་རབ་ཡུམ་གྱིས་ཞེས་པའི་སྐབས་སུ་བདག་མེད་ཤེས་རབ་ཡུམ་གྱིས་བསྐྱེད་པ་རེད་ཟེར་དུས་སངས་རྒྱས་འཕགས་པ་དེ། ཡུམ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་བྱུང་བ་རེད་ཟེར་བཤད་པ་རེད། ཤེས་རབ་ཡུམ་གྱིས་བསྐྱེད་ཟེར་གསུངས་འདུག་ཟེར་བ་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་དེ་ཡུམ་ཡིན་གསུངས་འདུག་ཟེར་བ་རེད། ད་རྒྱུད་བླ་མའི་ནང་ལ་ཡང་བདག་མེད་རྟོགས་པའི་ཤེས་རབ་དེ་ཡུམ། དབུ་མ་འཇུག་པའི་ནང་ལ་ཡང་བདག་མེད་རྟོགས་པའི་ཤེས་རབ་དེ་ཡུམ་ཆགས་པ་རེད། འདིར་ཡང་ཟེར་མངོན་རྟོགས་རྒྱན་རྩ་བའི་སྐད་ཆ་རེད། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱིས་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་འདིར། དེ་ནི་ཀུན་མཁྱེན་གསུམ་ཟེར་དུས་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་པོ་དེ་ཡུམ་དེ་བདག་མེད་རྟོགས་པའི་ཤེས་རབ་ཡིན་པར་བཤད་པ་དང་ཟེར་བ་རེད། ལུང་ལས་ཀྱང་ཟེར། ལུང་ཟེར་འགྲེལ་པ་དོན་གསལ་རེད། ལུང་ག་རེ་ལབ་ནའི་འགྲིག་འདིའི་སྐབས་སུ་ང་ཚོ་འགྲེལ་པ་དོན་གསལ། ལུང་དེ་འགྲེལ་པ་དོན་ད་ལུང་ཐེག་པ་ཆེན་པོའི་གཞུང་ཅིག་དགོས་ཀྱི་རེད། ལུང་དེ་འགྲེལ་པ་དོན་གསལ་ལས། བཅོམ་ལྡན་འདས་ཀྱིས་རྒྱས་པ་དང་འབྲིང་དང་མདོར་བསྡུས་པ་ལ་དད་པའི་སེམས་ཅན་ལ་ཕན་འདོགས་པར་བཞེད་པ་ཐུགས་རྗེ་ཅན་ཉིད་ཀྱིས་རྒྱལ་བའི་ཡུམ་དེ་དང་དེ་ལས། མངོན་པར་རྟོགས་པ་བརྒྱད་ཀྱི་རིམ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་གསལ་བར་མཛད་པ་མ་ཡིན་ནམ། ཞེས་སོགས་ཀྱི་སྐབས་སུ། བདག་མེད་རྟོགས་པའི་ཤེས་རབ་བརྗོད་བྱའི་གཙོ་བོར་སྟོན་པའི་བཅོམ་ལྡན་འདས་ཀྱི་གསུང་རབ་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་ལ་ཡུམ་གྱི་ཐ་སྙད་གསུངས་པ་རེད་ཟེར་བ་རེད། བྱས་ཙང་ཡུམ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། དེའང་རང་སྲས་དང་རྒྱུད་གཅིག་པ་ལ་དགོས། ཡུམ་དེ་ཡང་རེད་མདའ་བ་དང་འདྲ་གི་མ་རེད། ཁ་ཅིག་གསུམ་པ་དེ་དང་འདྲ་གི་མ་རེད། རང་ལུགས་ཡུམ་བདག་མེད་རྟོགས་པའི་ཤེས་རབ་དེ་ཡང་ཡུམ་ཁོ་རང་གི་འབྲས་བུ་སྲས་འཕགས་པ་དང་རྒྱུད་གཅིག་པ་ཞིག་ལ་དགོས་ཀྱི་རེད་ཟེར་བ། ད་དེ་མ་འདྲ་ཆེ་ཤོས་འདི་རེད། རེད་མདའ་བ་གིས་ཡུམ་སྲས་བཞག་དུས་རྒྱུད་ཐ་དད་པའི་སྟེང་དུ་བཞག་པ་དེ་ང་ཚོ་དེ་འདྲ་མ་རེད་ཟེར་བ་རེད། ཨ་ནི་ད་ཡུམ་སྲས་བཞག་པའི་སྐབས་སུ། ཡུམ་སྲས་བཞག་པའི་སྐབས་སུ་དེ་ནི་ཡུམ་གྱི་སྲས་དེ་ཉན་ཐོས་འཕགས་པ་ཡོང་ཆོག་གི་རེད། ཡུམ་གྱི་སྲས་དེ་ཉན་ཐོས་འཕགས་པ་ཡོང་ཆོག་གི་རེད་དེ། དེ་དུས་ག་ལ་སངས་རྒྱས་ཀྱི་སྲས་ཀྱི་སྐད་ཆ་གང་ཡོད་མ་རེད། ཡུམ་སྲས་བཞག་པའི་སྐབས་སུ་ཉན་ཐོས་འཕགས་པ་དེ་ཡོང་ཆོག་གི་ཡོད་རེད། རེད་བ། ཡུམ་སྲས་བཞག་པའི་སྐབས་སུ་ཉན་ཐོས་འཕགས་པ་དེ་སྲས་ཡིན་ཆོག་གི་རེད་དེ། ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་སྲས་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཡུམ་དེ་ཡང་བདག་མེད་རྟོགས་པའི་ཤེས་རབ་དེ་ཡང་། འབྲས་བུ་རང་སྲས་འཕགས་པ་དང་རྒྱུད་གཅིག་པ་ཞིག་དགོས་ཏེ་ཟེར་བ་རེད། ག་རེ་ཟེར་ན། སྤྱིར་ཡུམ་ལ་སྐྱེད་བྱེད་ཀྱི་ཡུམ་དང་སྤྱིར་བཏང་ནས་ཡུམ་ལ་སྐྱེད་བྱེད་ཀྱི་ཡུམ་ཟེར་དུས། དེ་ནི་སྐྱེད་པར་བྱེད་པ། སྐྱེད་པར་བྱེད་པ་ཟེར་ན། འབྲས་བུ་འབྱུང་བར་བྱེད་མཁན། འབྲས་བུར་འབྱུང་བར་བྱེད་མཁན་རང་སྲས་འཕགས་པའི། འབྲས་བུ་རང་སྲས་འཕགས་པ་འབྱུང་བར་བྱེད་མཁན་གྱི་ཡུམ། བཞེད་དོན་སྒྲུབ་བྱེད་ཡུམ་ཟེར་ན་དམིགས་ཡུལ་སྒྲུབ་མཁན་གྱི་ཡུམ་གཉིས་ཡོད་པ་ལས། དང་པོ་སྐྱེད་བྱེད་ཀྱི་ཡུམ་ནི་ཟེར་བ་རེད། སྔར་རང་རྒྱུད་ལ་ཉམས་སུ་མྱོང་བས་ཟེར་དུས། སྔར་རང་རྒྱུད་ལ་ཉམས་སུ་མྱོང་བས་ཟེར་ན། རང་སྲས་ འཕགས་པ་དེ་ལ་སྔར་སྐྱེས་ཚར་བའི་བདག་མེད་རྟོགས་པའི་ཤེས་རབ་ཅིག་ཡིན་དགོས་རེད། སྔར་རང་རྒྱུད་ལ་ཉམས་སུ་མྱོང་བ་སྟེ། རང་སྲས་འཕགས་པ་དེ་ལ་སྔོན་རང་རྒྱུད་ལ་སྐྱེས་ཚར་བའི་བདག་མེད་རྟོགས་པའི་ཤེས་རབ་ཅིག་ལ། དེ་ནས་སྐྱེད་བྱེད་ཀྱི་ཡུམ་ཟེར་དགོས་རེད་ཟེར་བ་རེད། སྔར་རང་རྒྱུད་ལ་རང་དེ་སྲས་འཕགས་པ་ལ་ཟེར་དགོས་རེད། སྔར་རང་རྒྱུད་ལ་ཉམས་སུ་མྱོང་བ་སྐྱེས་ཚར་བ་བྱུང་ཚར་བ། བྱས་ཙང་སྔར་རང་རྒྱུད་ལ་ཉམས་སུ་མྱོང་བ་དེ། སྲས་འཕགས་པ་ཁོ་རང་ལ་སྔོན་རང་རྒྱུད་ལ་སྐྱེས་ཚར་བའི་བདག་མེད་རྟོགས་པའི་ཤེས་རབ་ཅིག་ལ་སྐྱེད་བྱེད་ཡུམ་ཟེར་དགོས་རེད་ཟེར་དགོས་རེད། ད་གོ་བ་འདི་རེད། འདི་གི་རྒྱུ་བྱས་ནས་སྲས་འཕགས་པ་ཡོང་དགོས་རེད། བྱས་ཙང་སྐྱེད་པར་བྱེད་པ་ཟེར་དགོས་རེད། ཕྱི་མ་བཞེད་དོན་སྒྲུབ་བྱེད་ཡུམ་སྲས་དེ། རང་དང་དུས་མཉམ་པའི་ད་འདི་རེད། ཡུམ་སྲས་ཞེས་པའི་སྐབས་ལ་དེ་ལ་ཡུམ་སྲས་ཞེས་པའི་སྐབས་སུ་དེ་ནས། རྒྱུད་དུས་སྔ་ཕྱི་ཡོད་ཅིག་ཡོང་གི་རེད་ལ། དུས་མཉམ་ཡིན་པ་ཅིག་ཡོང་གི་འདུག་བ། འདི་ཞིབ་ཆ་འདི་རེད། ང་རང་ཚོ་ཞིབ་ཆ་བྱས་ན། རང་ལུགས་ལ་ཡུམ་སྲས་བཞག་པའི་སྐབས་སུ་ཡུམ་དང་སྲས་གཉིས་པོ་དེ་ལ་དུས་སྔ་ཕྱི་ཡིན་མཁན་ཅིག་ཡོད་རེད། སྐྱེད་བྱེད་ཀྱི་ཡུམ་བཤད་པའི་སྐབས་སུ། དུས་མཉམ་པ་ཡིན་མཁན་ཅིག་ཡོད་རེད། བཞེད་དོན་སྒྲུབ་བྱེད་ཀྱི་ཡུམ་བཤད་པའི་སྐབས་སུ། བྱས་ཙང་ཕྱི་མ་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ནི། རང་སྲས་འཕགས་པ་དང་དུས་མཉམ་པའི། དེ་ནི་རང་རྒྱུད་ཀྱི་བདག་མེད་རྟོགས་པའི་མཁྱེན་པ། བདག་མེད་རྟོགས་པའི་ཤེས་རབ་ལ་ཡིན་དགོས་རེད་ཟེར་དགོས་རེད། བྱས་ཙང་དེ་རེད། དེ་ད་དེ་མ་འདྲ་ཆེ་ཤོས་རེད། རེད་མདའ་བ་ལ་དེ་འདྲ་གི་དེ་ནི་རྣམ་གཞག་ཞིབ་ཚགས་ཚ་པོ་ཅིག་མེད་པ་རེད། ཨན་དེའི་འོག་གི་ཁ་ཅིག་དེ་ལ་ཞིབ་ཆ་ཚ་པོ་གང་མི་འདུག་རེད་བ། རེད་མདའ་བ་གི་ཡུམ་སྲས་ཡིན་ན་སྔ་ཕྱི་ཡིན་པས་ཁྱབ་ཟེར་ལབ་པ་རེད། ཁ་ཅིག་གསུམ་པ་དེ་ཡུམ་སྲས་ཡིན་ན་སྔ་ཕྱི་ཡིན་པས་ཁྱབ་ཁས་ལེན་པ་རེད་དེ། རང་ལུགས་ལ་དེ་ནི་ཡུམ་སྲས་ཡིན་ན་སྔ་ཕྱི་ཡིན་པས་ཁྱབ་པ་ཡོད་མ་རེད། དེ་ནི་ཡུམ་སྲས་ཡིན་ན་རྒྱུད་ཐ་དད་མ་ཡིན་པས་ཁྱབ་པ་ཁས་བླངས་པ་རེད། རང་ལུགས་ལ་ཡུམ་སྲས་བཞག་པའི་སྐབས་སུ་དུས་སྔ་ཕྱི་ཡིན་མཁན་ཅིག་ཡོད་རེད། སྐྱེད་བྱེད་ཡུམ་བཤད་པའི་སྐབས་སུ། དུས་མཉམ་ཡིན་པ་ཅིག་ཡོད་རེད། བཞེད་དོན་སྒྲུབ་བྱེད་ཡུམ་བཤད་པའི་སྐབས་སུ་ཡོད་ཟེར་དགོས་རེད། ད་འདི་ཡུམ་སྲས་བཤད་པའི་སྐབས་རེད། ཡབ་ལ་ནི། ཡབ་སྲས་བཤད་པའི་སྐབས་ལ་ནི་ཟེར། ཡབ་ལ་ནི། དེ་ནས་ཡབ་སྲས་བཤད་པའི་སྐབས་ཀྱི་ཡབ་དེ་ལ་ནི། རང་རྒྱུད་ཀྱི་ནང་གི་ཐབས་མཁས་སྙིང་རྗེ་དང་བྱང་ཆུབ་སེམས་དཔའ་ལ་ཡང་ཡབ་བཞག་པ་ཡོད་རེད་ཟེར་དགོས་རེད། དེའི་རྒྱུ་མཚན་གྱིས་བཅོམ་ལྡན་འདས་ཀྱི་མདོའི་ནང་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་ནི་ཐབས་ལ་མཁས་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་དེ་ཐབས་ལ་མཁས་པ་དེ་རང་རྒྱུད་ཀྱི་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་རེད་གསུངས་འདུག་ཟེར་བ་རེད། དེ་འདྲའི་ཡབ་ཅིག་ཡོང་དུས་དེ་རང་རྒྱུད་དང་དེ་རེད་ག་སོ་རེད། དེ་ནས་རྒྱུད་གཅིག་པ་རེད། ད་ཡབ་སྲས་ཞེས་པའི་སྐབས་སུ་ཡང་དེ་ནས་སྲས་ཡིན་ན་ཐ་དད་ཡིན་པའི་རེད་མདའ་བ་ནང་བཞིན་ཐ་དད་ཡིན་པས་ཁྱབ། རེད་མདའ་བའི་གི་ཡབ་སྲས་ཞེས་པའི་སྐབས་ཀྱི་ཡབ་དང་སྲས་ན་ཐ་དད་རྒྱུད་ཐ་དད་ཡིན་པས་ཁྱབ། ཡུམ་སྲས་ཞེས་པའི་སྐབས་ཀྱི་ཡུམ་སྲས་ཡིན་ན་རྒྱུད་ཐ་དད་པས་ཁྱབ་ཟེར་བ་རེད་དེ། རང་ལུགས་ལ་ཡབ་སྲས་ཞེས་པའི་སྐབས་ཀྱི་ཡབ་སྲས་ཡིན་ན་རྒྱུད་ཐ་དད་ཡིན་པས་མ་ཁྱབ་ཟེར་བ་རེད། ཨ་ནི་ཡབ་དང་སྲས་གཉིས་པོ་དེ་རྒྱུད་གཅིག་ཡིན་པ་ཡོད་རེད། དཔེར་ན་རང་རྒྱུད་ཀྱི་དེ་ནས་བྱང་སེམས་རང་རྒྱུད་ཀྱི་སྙིང་རྗེ་དེ་ཡབ། ཨ་ནི་བྱང་སེམས་ཁོ་རང་སྲས་རེད། བྱས་ཙང་དེ་ཡིན་ན་མདོ་ལས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་ནི་ཐབས་ལ་མཁས་པ་སྟེ་ཞེས་གསུངས་འདུག་ཟེར། འདི་ནི་ཟེར་འདི་ནི་ཟེར། རང་རྒྱུད་ཀྱི་ནང་གི་ཐབས་མཁས་ཡབ་ཏུ་བཞག་པ་འདི་ནི་ཟེར། ཨ་ནི་འདི་ནི་ཟེར་ནས་རང་རྒྱུད་ཀྱི་ནང་གི་ཐབས་མཁས་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་ལ་ཡབ་ཏུ་བཞག་པ་འདི་ནི། བྱང་སེམས་སྦྱོར་ལམ་པའི་ནང་གི་ཡོངས་འཛིན་སྙིང་རྗེ་དང་དེ་ནས་སྙིང་རྗེ་དང་དེ་ནས་བྱང་ཆུབ་སེམས་ལ་སོགས་པའི་ཐབས་མཁས་ལ་གསུངས་པ་དང་དོན་དག་གཅིག་པ་རེད་ཟེར་བ་རེད། མདོའི་ནང་དུ་དེ་ནས་བྱང་སེམས་ཀྱི་རང་རྒྱུད་ཀྱི་ཐབས་མཁས་དེ་ཡབ་ཡིན་གསུངས་པ་དང་། མངོན་རྟོགས་རྒྱན་གྱི་སྐབས་སུ་དེ་ནས་བྱང་སེམས་སྦྱོར་ལམ་པའི་ནང་གི་ཡོངས་འཛིན་དེ་ཡབ་ཡིན་གསུངས་པ་དང་དོན་དག་གཅིག་པ་རེད་ཟེར་བ་རེད། ཨ་ནི་རང་དང་རྒྱུད་ཐ་དད་པའི་གང་ཟག་ལ་ཡབ་ཏུ་བཞག་པ་ཡོད་དེ། ཡང་ཡབ་སྲས་བཞག་པའི་སྐབས་སུ་བྱང་སེམས་རང་དང་རྒྱུད་ཐ་དད་པའི་གང་ཟག་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ལ་ཡབ་ཏུ་བཞག་པ་ཡང་ཡོད་རེད། དེ་འདྲ་ཡིན་པ་ཡང་དེ་ནས་དཀོན་མཆོག་རྗེས་དྲན་ལ་འདི་གསུངས་འདུག་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འདི་དུས་སྐབས་ལ་དེ་ནས་སྲས་དང་ཡབ་གཉིས་པོ་དེ་རྒྱུད་ཐ་དད་རེད། བྱང་ཆུབ་སེམས་དཔའ་དེ་སྲས་རེད། དེ་ནས་ཤཱཀྱ་ཐུབ་པ་ལྟ་བུ་དེ་ཡབ་རེད། བྱས་ན་བྱང་ཆུབ་སེམས་དཔའ་རྣམས་ཞེས་གསུངས་འདུག་འདི་ནི་ཟེར་དུས་རང་རྒྱུད་དང་བྱང་སེམས་རང་དང་རྒྱུད་ཐ་དད་པ་ལ་ཡབ་ཏུ་བཞག་པ་འདི་ནི་བྱང་སེམས་སྦྱོར་ལམ་པའི་ཕྱིའི་ཡོངས་འཛིན། དེ་ནས་དགེ་བའི་བཤེས་གཉེན་ཤཱཀྱ་ཐུབ་པ་ལྟ་བུ་ཡིན་གསུངས་པ་དང་དོན་དག་གཅིག་པ་རེད་ཟེར་བ་རེད། ད་དེ་རེད་ཅེས་དོན་དག་གཅིག་པ་རེད་ཟེར་བ་རེད། ད་སྲས་ལ་ཡུམ་གྱི་སྒོ་ནས་སྲས་སུ་ད་འདི་ཡབ་གོང་དུ་བྱས་པ་ཡབ་རྐྱང་རྐྱང་བཤད་པ་རེད། ད་སྲས་ལ་ཡུམ་གྱི་སྒོ་ནས་སྲས་སུ་བཞག་པའི་སྐབས་སུ། ཨ་ནི་ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་བྱང་སེམས་འཕགས་པ་སངས་རྒྱས་འཕགས་པ་འཕགས་པ་བཞི་ཆར་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་འཕགས་པ་ཡིན་ན་རང་རྒྱུད་བདག་མེད་རྟོགས་པའི་མཁྱེན་པ་བདག་མེད་རྟོགས་པའི་ཤེས་རབ་ལ་འབྱུང་དགོས་པས་ཁྱབ་པ་རེད་ཟེར་བ་རེད། དེ་ནས་ཡབ་ཀྱི་སྒོ་ནས་སྲས་སུ་བཞག་པ་ཡིན་ན། ད་འདི་བྱང་སེམས་ཁོ་ནའི་དོན་དུ་བཞག་དགོས་རེད་ཟེར། ཡབ་ཀྱི་སྒོ་ནས་སྲས་ཡིན་ན་བྱང་སེམས་ཡིན་པས་ཁྱབ། ཡུམ་གྱི་སྒོ་ནས་སྲས་ཡིན་ན་བྱང་སེམས་ཡིན་པས་མ་ཁྱབ་ཟེར་དགོས་རེད་ཟེར། བྱང་སེམས་ཁོ་ན་ལ་ཡོད་དེ། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་ན། ཡབ་དེ་བཞིན་གཤེགས་པའི་སྲས། བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ན། ཡབ་དེ་བཞིན་གཤེགས་པའི་གཡོག་པོ་རེད་མ་གཏོགས་ཡབ་དེ་བཞིན་གཤེགས་པའི་སྲས་སུ་མི་འགྱུར་བའི་ཕྱིར་ཏེ་ཟེར་བ་རེད། ད་ཡབ་སྲས་བཞག་པའི་གི་སྲས་ཡིན་ན། བྱང་ཆུབ་སེམས་དཔའ་ཁོ་ན་ལ་དགོས་པས་ཁྱབ་པ་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ཁོ་ན་ལ་དགོས་པས་ཁྱབ་པ་རེད། བྱང་ཆུབ་སེམས་རྒྱུད་ལ་མེད་པའི་གང་ཟག་གཅིག་དེ། སངས་རྒྱས་ཤཱཀྱ་ཐུབ་པའི་གཡོག་པོ་རེད་མ་གཏོགས་པའི་སྲས་ཆགས་ཀྱི་མ་རེད་ཟེར་བ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་ན། ཡབ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་བྲན་གཡོག་པོ་ལ་གྱུར་པ་ལས། དེ་བཞིན་གཤེགས་པ་སངས་རྒྱས་ཤཱཀྱ་ཐུབ་པའི་སྲས་སུ་མི་འགྱུར་བའི་ཕྱིར་ཏེ་སོ། དེ་ལ་དགོངས་ནས་དཀོན་མཆོག་རྗེས་དྲན་ལས། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་ཟེར་ནས་ད་འཕགས་པའི་གང་ཟག་དེ་ད་གིན་ཞུས་པ་ནང་བཞིན། དེ་འདི་ལ་རང་རྒྱལ་འཕགས་པ་ཡོད་མ་རེད། འདི་ཉན་ཐོས་འཕགས་པ་རྐྱང་རྐྱང་རེད། དེ་ནི་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་རེད། དེ་ལྟ་བུའི་འཕགས་པ་བཞི་པོ་རྣམས་ཀྱི་རྒྱལ་པོ། རྒྱལ་པོ་ཟེར་དཔོན་པོ་རེད། དཔོན་པོ་དེ་ཤཱཀྱ་ཐུབ་པ་དེ་འཕགས་པ་ཟུང་བཞིའི་ཡ་གྱལ་གྱི་དཔོན་པོ་རེད་གསུངས་འདུག་ཨ་ནི་དེ་འདྲ་དེ་འཕགས་པ་ཟུང་བཞིའི་ཡ་གྱལ་དེ་སངས་རྒྱས་ཤཱཀྱ་ཐུབ་པ་དཔོན་པོ་དེའི་གཡོག་པོ་རེད་གསུངས་འདུག་ཟེར་ཞེས། ཟུང་བཞིའི་ཡ་གྱལ་གྱི་འཕགས་པ་རྣམས་སངས་རྒྱས་བཅོམ་ལྡན་འདས་བྲན་གཡོག་པོ་ལ་བཤད་ཀྱི་སངས་རྒྱས་བཅོམ་ལྡན་འདས་སྲས་སུ་མ་སྐྱེས་པའི་གནད་ཀྱང་འདི་ཡིན་ནོ་ཟེར་ན། ཡབ་ཀྱི་སྒོ་ནས་དེ་ནི་སྲས་སུ་བཞག་པ་ལ་བྱང་སེམས་འཕགས་པ་བྱང་སེམས་བྱང་ཆུབ་སེམས་དཔའ་ཁོ་ནའི་སྟེང་དུ་འདོད་དགོས་པ་འདི་རེད་ཟེར། གནད་འགག་དེ་འདིའི་སྟེང་དུ་ཕྱིན་པ་རེད་ཟེར་བ་རེད། ལགས་སོ། ཚོགས་པ་དང་མཁའ་མཉམ་ཡོད་ལ་བདེ་སྐྱིད་འབྱུང་བ་དང་བཀྲ་ཤིས་པ།